ཀྱི་ཨུ་ཕེ་དང་། མ་ལིག་པུ་ཐུར་ཨུ་ཕེ་མེ་ཉི། ནན་རའིཊ་གི་ལ་ཨ་ཉི་ལ་ཉི་ནན་རོང་གི་ལ་ཨ་ཉི། རང་བཞིན་ཤུགས་ཀྱི་ཉི། རོང་ཁེ་པོ་ཉི་ཨོ་ཊོ་མེ་ཊིག་ལི་ཉི་ཐུར་ཆོག་པོ་སུམ་ཐོང་ལ་མེ་ཉི། ཨོ་ཐ་ཨ་དེ་ཀེ་ལེགས་པོ་གི་ལ་ཨ་ཉི་མིན་ཐ་ཉི་ལ་མ་ལེགས་པོ་ཐུར་ཅག་གི་ས་ཨ་ཉི་ཨུ་ཕེ། ཡ་ནན་མ་ལེགས་པོ་གི་ལ་ཨ་ཉི་ལ་ལེགས་པོ་ཐུར་ཅག་གི་ས་ཨ་ཉི་སེམས་ག་ཉི། ཨོ་ཐ་པུས་ཀན་ག་ཁང་ཡ། རྣམ་རྟོག་ཐུར་ཨུ་ཕེ་དང་། ཨོ་ཐ་རྣམ་རྟོག་ཆོས་ཉིད་ལ། ཉི་ནན་གཙང་མ་མང་གི་དང་ནན་ཁྲུད་མང་གི་ནན་བདེན་པ་མང་གི་དང་། ཨོམ་ནན་ཨོ་ཆོ་ལེ་ཁེ་ལེ་ཡ་ཨ་ཉི་ལ་ཅང་ཙོག་གཙང་མ་གི་ལ་ཨ་ཉི་ལེགས་པོ་ཙི་ཉི་མང་གི་བ། བཙོག་པ་གི་ལ་ཨ་ཉི་མ་ལེགས་པོ་ཙི་ཉི་མང་གི་བ། ནན་བར་ཀ་ཆོ་ལེ་ཁེ་ལེ་ཉི་ནན་ཁྲུད་གི་ལ་ཨ་དང་ནན་གཙང་མ་གི་ལ་ཨ་དང་། ཨོ་ཐ་ཀ་ཤོ་ཉི་གསང་བ་ཨ་ཉི་བུ་ཏྲ་བདེན་པ་ཨ་ཉི་བུ་ཏྲ། ཨོ་ཐ་གི་ལ་ཨ་ཡིག་པ་གི་ལ་ནུབ་བྱང་མཚམས་ཨ་ཉི་ལ་ནུབ་བུ་མང་གི་བྱང་བུ་མང་གི་ནུབ་མ་ལེགས་པོ་བུ་མང་གི་བྱང་ལེགས་པོ་བུ་མང་གི་ཨ་ཉི། ནུབ་འཁོར་བ་བུ་མང་གི་བྱང་ཐར་པ་བུ་མང་གི་བར་ཀ་གི་ལ་ཨ་ཡིག་པ་ཙ་ཙི་གི་བ་ལ། ཨོ་ཉིན་གི་བ་ལ་ཆོས་ངོ་མ་ཁེ་པོ་ཆོས་ཉམས་ལེན་ངོ་མ་ཕི་ཉི་ལོ་ཉིན་ཕི་ལེ་ཁན་ཅ་གི་བ་ལ། ཨོ་ཐ་དེ་ཀེ་གི་བ་ལ་མི་ཆོས་པ་ལེགས་པོ་པ་བསྟོད་པ་ཕིན་ཐ་ཉི་བུ་ཤོ་ནང་ཕི་ལེ་ཨ་ཉི་མ་བ། སྨད་པ་ཕིན་ཐ་ཉི་བུ་རོ་ཙིག་པེ་ཨ་མ་བ་ཁེ་པོ། ཨོ་ཐ་པུས་ཀན་ཉམས་ལེན་པ་ཕི་ཉི་ཉི་ཨོ་ཐ་ཐུང་ཀ་ཤེག་པེ་རེ་ཅ་གི་བ་ལ་རོག་ཏེ་པ། ཨོ་ཉིན་གི་ལ་ཨོམ་ནུབ་བྱང་ཨ་ཉི། མཚམས་ཨ་ནི། ཨོམ་ནུབ་བྱང་མཚམས་ཨ་ནི། ནུབ་བྱང་མཚམས། པདྨ་གེ་སར་སྡོང་པོ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཨོམ་ཨོ་ཐ་ཁེ་པོ་པདྨ་ཡི་ཁན་ཁེ་པོ། ཨོམ་ཨོ་ཐ་པདྨ་ཁེ་པོ་ཧང་ག་གོ་ལེ་ཡ་ཨ་ནི་ལ། ཨོམ་ནིང་ཅིག་གི་ཧང་ག་གོ་ལེ་ཡིག་པ་ཀོ་མེ་ཏོག་པདྨ་ག་གོ་ལེ་ཨ་ནི་ཡིག་པ་མེ། ཨོ་རྒྱན་ནི་མེ་ཏོག་པདྨ་ག་དུ་ཉོ་ཉོ་ནི་འཁྲུངས་མ་ཨ་ནི་ཡིག་པ་མེ། ཨོམ་ཨོ་ཐ་ག་མེ་ཏོག་པད་ཨོ་ཐ་ག་ཧང་ག་གོ་ལེ་ཁེ་ལེ་ཡ་ཨ་ནི་ལ་པདྨ་ཁེ་པོ་སངས་རྒྱས་ག་གོ་ལེ་ཁེ་ལེ་དང་སངས་རྒྱས་ག་མེ་ཏོག་པདྨ། ནི་སངས་རྒྱས་ཨོམ་པདྨ་གེ་སར་སྡོང་པོ་ལ་ཨོ་ཐ་སམ་ཁེ་པོ་སངས་རྒྱས་ག་གོ་ལེ་ཁེ་ལེ་དང་། ཨོ་ཐ་སམ་ཚིག་སམ་ཁེ་པོ་སངས་རྒྱས་སམ་ག་ཨ་ནི་པག་ཉི་ཡིག་ཉི་ལ། སངས་རྒྱས་སམ་ག་པག་ཉི་ཡིག་ཉི་ལ། པདྨ་ཡིག་ཁན་ཁེ་པོ་ཤོ་ཆོས་སྐུ་ག་སངས་རྒྱས་ག་ཁྲོས་མ་ཉམས་ལེན་པ་བ་ནའི་པ་ག་ཡིག་ཆ་མེན་ཇི་གི་ཏན་ཏོ་རང་ཉིང་རང་རང་། སངས་རྒྱས་ག་ནི་ཡོན་ཏན་མང་པོ་ཆོ་བ་ག་ནང་ག་ཡོན་ཏན་གཙོ་བོ་གཙོ་རང་ཡོན་ཏན་སམ་ཅ་ན་ཨ་ནི་སྐུ་གསུམ་སྒོམ་བཟླས་ག་ཡིག་ཆ་མེན་ཁྲོས་མ་ཉམས་ལེན་པ་བ་ལ་མོ་ཡིག་ག་ལ་མོ། སམ་ཅ་ན་ཨ་ནི་སངས་རྒྱས་ག་ཡོན་ཏན་མང་པོ་ཆོ་བ་ག་ནང་ག་ནི་སངས་རྒྱས་ག་ཡོན་ཏན་ཡོད་ན་མེད་ན་ཁེ་པོ་ཤོ་སྐུ་གསུམ་སྒོམ་བཟླས་ནང་ག་ཤོན་ཅ་མེ་སམ་ཅ་ན་ཨ་ནི་ཨོ་ཐ་སམ་ཁེ་པོ་ཧང་གི་ལ་ཡིག་པ་གོ། ཁྲོས་མ་ཉམས་ལེན་པ་ཐུར་ལེན་འདོག་ཆོག་གོ། སམ་ཁེ་པོ་ཧང་གི་ལ། སོང་མང་པོ་ལ་སྐུ་སོ་ཨོ་ཐ་ཁྲོས་མ་ཉམས་ལེན་པ་ཨོ་ཐ་ན་ཉན་ཐ་གན་པ་ཁྱིའུན་ཐན་ཆུམ་ཐ་བ་གི་ས། ཨོ་ཡ་ཁྲོས་མ་ཉམས་ལེན་པ་ཨོ་ལ་ཨོ་ཧ་ག་ལམ་འཇུག་ལ་ལེ་ག་ཡ་ཡ་ཡིག་ཅོ་ཡ། ཐུར་ཡིག་ཅོ་ཁྲོས་མ་ཉམས་ལེན་པ་ཐུར་ཡིག་ཅོ། སྐུ་གསུམ་སྒོམ་བཟླས་ག་ཡིག་ཆ་མེ་ཨ། ཨོ་ཨི་བི་གི་ཡིག་པ་གོ། ཐུར་ཐ་ནའི་ནའི་ཐུར་ཡིག་པ། ཨོ་ཐ་ཡོད་ཐུར་ཡོད་ལ་ཐུར་ཡིག་པ། ཨི་བི་གི་ནའི་ཡིག་པ་མ། ཨོ་ཐ་གི་ལ་མེ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཨ་ནི་ཅ་ཀ་ཨ་ནི། སངས་རྒྱས་ག་ཡོན་ཏན་མང་པོ་ཅ་ཀ། ཅ་ཀ་ནང་ག་ཐུ་རེ་ཐུ་རེ་ཡིག་པའི་མར་པ་ཨ་ནི་གི་བ་ལ་བློ་བདེ་སྨྲ་བསམ་བརྗོད་མེད་ཨ་ནི། ནོ་ཝང་གི་ད་ཨོ་ཡིག་པའི་རེ་བའི་ཡ་སེམས་ཀྱི་བུ་མི་ལེ་མར་པ་དང་། ཨེགས་པི་ལེན་ད་ཨོ་ཨ་ལེ་རེ་བའི་ཡ་beyond of thoughts དང་། འོ་ནི་གསུང་མ་ཅ་ཀ་སངས་རྒྱས་ག་ཡོན་ཏན་ཁེ། གི་ཉི་བུ་རང་ཨའི་སོང་བ་ག་སེ་ལེ་ག་དོན་ཐ་ག་ནི་སངས་རྒྱས་ཀྱི་སམ་ཨ་ནི་ཨོ་ཐ་སམ་སེ་ལ་འགྲིག་པའི་ཨ་ནི་སམ་གསུང་ཐ་བ་ཅ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཨ་ནི་ལྔ་ག་ལོ་ཀེ་གི་ལ་ན། འོ་ཐ་ཤོ་སངས་རྒྱས་ག་ཡོན་ཏན་གི་ལ། ཆོས་སྐུ་ཡི་ཁན་ཤོ་ཧང་ཏན་ཐུར་ག་རོབ་ཀན་ཐུར་ཡིན་ལ། ཆོས་སྐུ་ཨ་ཤོ་ཧང་ཏན་ཐུར་ག་ཡིག་པའི་ཨ་ནི་ལ་སངས་རྒྱས་ག་ཡོན་ཏན་ག་ཆོས་སྐུ་ཧང་ཏན་ཐུར་ཅ་ཨ་ནི་ལ། སངས་རྒྱས་ག་ཡོན་ཏན་ཐུར་ཅ་གི་བ་ལ་ཆོ་ལུ་ཤོ་ཆོ་བ་གནམ་མེད་ས་མེད་མ་འདྲ་བ་ཆོ་བ། ནོ་ཝང་གི་ཡིག་ཉི་ལ་ཡིག་པའི་མར་པ། མནོ་བསམ་བཏང་ཉི་ལ་བཏང་ནས་མར་པ་ག་དཔེ་ཐུར་ཐ་ཉི་ལ། ཨ་ཐ་ཧ་ཡ། སྐའི་པུས་ཀན། ནམ་མཁའ་པུས་ཀན་ཅ་གི་བ་ལ། ནམ་མཁའ་ཆོ་ལུ་ལུ་ལ་མེ་ཉི། ཡིག་པའི་རེ་བུ་མ་ལ་མེ། རོག་ཏིང་ཧམ་ཐུར་ཅ་མོ། རོག་ག་ཚེ་ཧམ་ཐུར་ཅ་མོ་ཨ་ཤི་ཡིག་པའི་རེ་བུ་མ་ལ་མེ་ཉི། སངས་རྒྱས་ག་ཨོ་ཐ་པུས་ཀན་ག་ཡོན་ཏན་ཐུར་ཅ་ཨ་ནི་གི་བ་ལ། ཨོ་ཐ་ག་ག་ཡོན་ཏན་ག་མཚན་ཤོ་ནི་ཆོས་སྐུ་ཨ་ནི་ཡིག་པའི། ཨོམ་ཡོན་ཏན་གཉིས་པ་ཧང་ཅ་ཨ་ནི་ལ། སམ་ནང་ག་ཡོན་ཏན་གཉིས་པ་ཤོ་ལོངས་སྐུ་ཨ་ནི་ཡིག་པའི། ལོངས་སྐུ་ཨོམ་སངས་རྒྱས་ག་ཡོན་ཏན་ཁེ་པོ་ལས་ཧང་རང་མ་བ་ཨ་ནི་མང་གི་བ། ཡོན་ཏན་གནམ་མེད་ས་མེད་ཅ་ཨ་ནི་ཡིག་པ་མེ། ལས་ཤོ་ཧང་རང་མ་བ་ཨོམ་ཅ་ནམ་མཁའ་པུས་ཀན་གི་ལ་མོ་ཨ་ནི། ནམ་མཁའ་སྟོང་པ་ཨ་ནི་སྟོང་སང་གི་ཧང་རང་ལས་མ་བ་པུས་ཀན་གི་ལ་མོ་ཨ་ནི། འོ་ནི་མང་གི་ན་ཨ་ནི་གི་བ་ལ། ལོངས་སྐུ་ག་ཡོན་ཏན་ཅ་ཨ་ནི། ལོངས་སྐུ་ཨ་ཧན་ཁེ་པོ་ཤོ་པེ་ཨ་ནི་ལ། རྒྱལ་བ་རིགས་ལྔ་ཡིག་པ་སྟེ་ཡེ་ཤེས་ལྔ་ཡིག་པ་སྟེ། ཨོམ་ཨོ་ཐ་པུས་ཀན་གི་ཐུར་ཡིག་ཉི་ལ་པེ་ཨ་ནི་ལ། སོ་སོར་རྟོག་པའི་ཡེ་ཤེས་ཨ་ནི་ན་ཐ་བ་གི་དུ་ཨོ་ཐ་ཤོ་ལོངས་སྐུ་ག་ཡོན་ཏན་གི་ལ། སངས་རྒྱས་ག་ཡོན་ཏན་ཐུར་ཅ་གི་བ་ལ། ཡོན་ཏན་ཐང་ཐན་ཐུར་ཅ་ཡ་ཨ་ནི་ལ། སངས་རྒྱས་ཀ་ཐུགས་ཐུར་ཅ་གི་བ་ལ། ཝིས་ཌམ་ཐུར་ཅ་གི་བ་ལ། འོ་ཐ་གི་ཧང་ཀན་སོང་ངོ་ཐུར་ནི་མཐོང་མ་ཐུར་རོག་ག་ཨ་པ་འོ་གི་ལམ་ཨ་མ་འོ་གི་ལམ་དུང་འོ་གི་ལམ་ཨ་པ་ག་ཨ་པ་འོ་གི་ལམ་འོ་ཐ་ག་མེ་མེ་འོ་གི་ལམ་སྐྱེ་བ་འོ་ག་འོ་གི་ལམ་ཐམས་ཅད་རང་ནི་འོ་ནི་སེ་ཀན་ཐུར་ནང་ག་ཁེན་མེ་རེ་ཅ་གི་བ་ལ། ནི་དཔེ་ཨ་ནི་ལ། ཤིང་ཤ་བ་དཔེ་ཆ་ནང་ག་འོ་ཐ་ཐ་བ་ལ། ཤིང་ཤ་བ་ཁེ་ང་ཙིག་ཐན་ཨ་ནི་ཙིག་ཐན་ཡོད་ལ་མོ། ནི་ཐུང་གེ་པེར་ཟེར་ཐུར་གནམ་མེད་ས་མེད་ཚོད་བུ་ཆོ་བ་པེར་ཟེར་ཐུར་ནི་ཧང་དང་། ཐུར་ལ་ཐན་ཐན་ནི་ཐོང་གི་ཏག་ཀན་ཕི་ལེ་གང་ག་ཤིབ་ཐུར་ག་ནི་དོར་བུ་ལེ་མེ་ནི་དོང་ཏ། འོ་ཐ་ཤིང་ཤ་བ་ཁེ་ང་ཁེ་པོ། ཨ་ཤི་ནི་ཤིབ་ཐུར་ག་དོར་བུ་ཨ་ནི་ཤུ་མི་ལེ་རེ་བེ་ཨ་ནི་གྱོ་ལ་ཨའི་པ་ཀི། ནི་ཨོམ་སངས་རྒྱས་ཀྱི་ཤོ་ཧང་ཐན་གཟིགས་པའི་རེ་ཅ་ཡ་ཨ་ནི་ལ་ལོངས་སྐུ་ག་ཡེ་ཤེས་ཀྱི་ཤོ་ཧང་ཐན་གཟིགས་པའི་རེ་ཅ་ཡ་ཨ་ནི་ལ། ཤ་བ་ཐུར་གི་ཉིག་ཙིང་ག་གཤེགས་པའི་ག་གང་ག་ཉིག་ཙིང་གི་བསམ་པ་གཤེགས་ནི་འོ་ཐ་ག་བར་ག་ཌིས་ཊེན་སི་ཐུར་ཧེན་གྱོ་ལ། ཅ་རང་ཅ་མེ་ནི་ཐུར་ག་མ་དོར་བ་ཉིག་ཙིང་ག་ཤོ་གཤེགས་པའི་ཨ་ནི། ཐུར་གི་ཉིག་ཙིང་ག་ཧང་ཐན་ན་ནི་དོར་བ་མོ། ཉིག་ཙིང་གི་བསམ་ག་ཧང་ཐན་དུ་དུས་ཚོད་ཧང་ཐུར་འགོར་བ་མོ། ཧང་ཐན་ན་ནི་དོང་ཏ་འཇོང་མ་མོ། པྲག་པྲག་ཁེན་མེ་རེ་བེ་ཨ་ནི་གི་བ་ལ། སོ་སོར་རྟོག་པའི་ཡེ་ཤེས་ཨ་ནི་ཡིག་པེ། འོ་ཐ་པུས་ཀན་ཁེ་པོ་ཤོ་ནི། སངས་རྒྱས་ཀ་ལོངས་སྐུ་གི་ཡོན་ཏན་ཨ་ནི་ཡིག་པེ། སངས་རྒྱས་ཀ་ཡོན་ཏན། སངས་རྒྱས་ཀ་ཡོན་ཏན་མང་པོ་ཆོ་བ་ག་ཡོན་ཏན་གཉིས་པ་ཁེ་པོ་ཐ་གི་ལ་ན། ཨོམ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཨ་ནི་ཡིག་ལ་མེ། སྤྲུལ་སྐུ་ག་ཡོན་ཏན་ཁེ་པོ་ཨོམ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་མང་པོ་ན་ཐ་བ་ཕེ་ན་བེ་ཐམས་ཅད་རང་ནི་ན་ཐ་བ་དྲག་ཤོས་པ་གི་མི་ནག་པ་པ་གི། ད་དྲག་ཤོས་པ་གི་ད་བློན་པོ་པ་གི་ན་ཐ་བ་གི་འདུག་ད་དྲག་ཤོས་པ་གི་ན་ཐ་བ་གི་འདུག་ཆོས་སྐུ་ཧང་གི་ལ་ཆོས་ལོངས་སྤྲུལ་གསུམ་ཆོས་ལོངས་སྤྲུལ་གསུམ་ད་རེས་གི་ཉི་ལ་ཆོས་ལོངས་སྤྲུལ་གསུམ་ཐུར་སྐུ་ཐུར་ཞུ་ནི་ཕ་བ་ཨ་ནི་ནམ་ས་མི་ཨན་ཅ་མེ་ནི་ཆོས་ལོངས་སྤྲུལ་གསུམ་ངོ་མ་ཞིག་དོན་དག་ཞིག་མ་ཟེར་བ་སྐུ་ཐུར་གི་ས་ཉིན་ཆོག་ཆོས་ལོངས་སྤྲུལ་གསུམ་ག་དོན་དག་ངོ་མ་ཤོ་ཨོ་མ་ཇི་ཡི་ཁན་ཁེ་པོ་གི་ལ་ཆོས་སྐུ་ག་ངོ་མ་ཨོམ་ནི་ཇི་ཡིག་པ་མེ་ནོ་ཝང་གི་ཡིག་པའི་མར་པ་ག་ཡོན་ཏན་ཐུར་ཅ་ཨ་ནི། ནོ་ཝང་གི་ད་ཨོ་ཡིག་པའི་རེ་བའི་སེམས་ཀྱི་བུ་མི་ལས་མར་པ་ག་ཡོན་ཏན་ཐུར་ཅ་ཆོས་སྐུ། ལོངས་སྐུ་ཁེ་པོ་ཇི་ཨོ་མ་ཡིག་པ་མེ། དཔེ་ཐུར་ཐ་བ་མེ་དཔེ་མང་པོ་ནང་གི་ཐུར་སངས་རྒྱས་ཀ་ཡོན་ཏན་ཐུར་ཅ་ཐམས་ཅད་རང་གཟིགས་པའི་རེ་བ་ག་ཤིང་ཤ་བ་ཁེ་ང་དོར་བ་ག་ང་བར་ཀ་བུ་གཟིགས་པའི་རེ་བ་ག་ཐུར་ཅ། འོ་ཐ་ནང་ཀ་ནི་དཔེ་ཆ་ནང་འོ་ཐ་བུ་གསུང་མ་ཅ། རྨ་བྱའི་མདོངས་སྒྲོ་གཅིག་ལ་ཡང་རྒྱུ་ཡི་དབྱེ་བ་ཐ་དད་པའི། བདེ་ཆེན་པ་དེ་ཀུན་མཁྱེན་ཏེ་ཀུན་མཁྱེན་ཡེ་ཤེས་མིན་པས་མིན་ཨ་ནི། རྨ་བྱ་ག་མདོངས་སྒྲོ་འོ་ཐ་རྨ་བྱ་ཡིག་པའི་གི་དུ་པི་ཀོག་ག་རོ་ཀ་སྒྲོ་ལ་མེ་སྒྲོ་ཤོ་ན་མེ་ས་མེ་རྩ་ལོ་ཡེང་ལོ་སེར་པོ་ལེགས་ས་བ་ལ་མེ་ནི། སངས་རྒྱས་ཀྱི་ནི་གཟིགས་ཉུ་ཕེ་ག་གང་ག་རྩ་ལོ་ཨོ་རྨ་བྱ་གི་རྩ་ལོ་ཁེ་པོ་ཏོ་ཧང་ཟ་ནི་རོག་རྩ་ལོ་རི་བ་མོ། རྨ་བྱ་གི་ཏོ་ཧང་ཟ་ནི་ཡེང་ལོ་རི་བ་མོ། ཐུ་རེ་ཐུ་རེ་ཨ་ནི་ཁེན་མེ་རེ་བེ་དམ། སོ་སོར་རྟོག་པའི་ཡེ་ཤེས་འོ་ཐ་ཐུར་ཡིག་པའི་ཨམ་ཅང་། འོ་ཐ་པུས་ཀན་ཡོན་ཏན་པ་ཅ་གི་བ་ལམ་སངས་རྒྱས་ག་འོ་ཐ་ཀ་ཤང་ཡིག་པའི་ཡིག་པ་ཀོ། ལོངས་སྐུ་ཨ་ནི་འོ་ནིམ་གི་ལ། ཨོམ་གསུམ་པ་ཧང་གི་ལ་ཀོ་སངས་རྒྱས་ག་ཡོན་ཏན་གསུམ་པ། ཝའི་ཆོས་སྐུ་ཡི་ག་ན་ཐུ་ཐུ་གེ། སྤྲུལ་སྐུ་ཨ་ནི། ཐ་ལོག་ག་ད་སུ་ཡོང་པ་ཐབས་སེ་བ་ཆོ་ཆ་གི་བ་ན། ཆོས་སྐུ་ཨ་ནི་ཐ་བློན་པོ་གི་ད་མ་སོང་ཤིག་གོ་ནི། ད་ཚིག་ཚིག་ལོག་གི་བ་ཀི་ན་ཡིག་པ། ནི་སྤྲུལ་སྐུ་ཡི་ཁན་ཁེ་པོ་ཤོ་ཡོན་ཏན་ཐང་ཏན་ཐུར་བསམ་ནང་གི་སྤྲུལ་སྐུ་ཡི་ཁན་ཤོ། ཨོམ་སངས་རྒྱས་ཨོམ་ཆང་ཡོན་ཏན་ཐུར་ཅ་གི་བ་ལ་ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་ཨ་ནི། སེམས་ཅན་ཐམས་ཅད་ཀ་དོན་དག་ག་རང་ཐུགས་ཀྱི་ཨོ་ནི་རོག་ག་བརྩེ་བ་ཁེ་པོ། ནི་མ་ཆགས་པ་མན་ཆ་ཨ་ནི་གི་བ་ལ། ཨོམ་པེ་ཨ་ནི་ལ་ཨའི་བ་ཀ་བརྩེ་བ་ཐུར་ཅ་མེ་ཨ་ཧ་བརྩེ་བ་ཨི་བི་ག་ཅ་ཡ། རང་ག་མེ་བག་ཙ་ག་ཅ་རང་ག་བག་ཙ་ག་ཅ། བག་ཙ་ག་ཆོ་ཉི་བོ་རང་འདྲ་བག་ཙ་དེ་མར་ཉི་དེ་མར་ཉི་ཕ་ལེ་ག་གང་ག་བརྩེ་བ་ཐུར་ཕ་ལ་མ་ཏོ་ཨོམ་ས་ཨ་ཡེང་ཉི་ཆོ་ལེ་གང་ག་བརྩེ་བ་ཕ་ལུ་མ་ལ་མེ་ཀེ་རིང་བརྩེ་བ་ཁེ་པོ་ལ་ཝིང་ཀེ་རིང་ཁེ་པོ་ཕ་ལུ་མ་ལ་མེ་ཉི། འོ་ནི་བར་བ་ཏོ་ཕ་ཉི་བར་བ་ཏོ་མ་ཕ་བ་བར་བ་ཏོ་ཡེང་ཆོ་འོང་ལ་མེ་ཉི་ཨ་ཧ་བརྩེ་བ་ཁེ་པོ། འོ་ནི་མང་གི་བ་ཨ་ཧ་བརྩེ་བ་བོ་ཨོམ་ས་ཨ་དེ་ཉེ་བ་ག་ཤུ་བརྩེ་བ་འོང་ལ་མེ་ཉེ་བ་མང་གི་ཉི་ལ་བརྩེ་བ་འོ་ཁུ་མ་ལ་མེ་ཉི། ནི་སངས་རྒྱས་ཀ་ཐུགས་ཀ་བརྩེ་བ་ཁེ་པོ་ཤོ། ནི་ཧང་ཡ། ཐུགས་ཀ་བརྩེ་བ་ཁེ་པོ་ཤོ་ནི་ཉེ་བ་ཉེ་འཁོར་བ་མང་གི་བ། སེམས་ཅན་ཐམས་ཅད་ཀ་ཅ་ཨ་ནི་གི་བ་ལ་ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་ཨན་ཁེ་པོ། ཧང་ཏན་ཨ་ནི་ཅ་ཡ་ཨ་ནི་ལ་ཨོམ་ཨ་ཤི། དད་པ་ཆོས་ཉིད་ལ་ཡེ་ཤེས་ཐ་ལེ་ཁེ་ལེ་ཡེ་ཤེས་མ་ཉིད་ལ་མེད་པ་རྣམ་རྟོག་ཟ་ལེ་ཝའི་མང་གི་དུ་མེ་མོ་ཨན་ཏེ་མི་ཉུ་ཧེ། སངས་རྒྱས་ཀྱི་ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་ག་དཔེ་ཆ་ནང་ཧང་ཤོ་ལ་ནི་ལ། ཨ་ཤི་ཐ་ག་མཚམས་བཅད་ལ་མེ་བི་ལེད་ཀྱི་མཚམས་བཅད་ཅ་མེ་ཡ་བི་ལེད་མཚམས་མོ་ཉིན་བཅད་ནི་ཇའོ་ཏེ་བཅད་ཅ་མེ་ཉིན་བཅད་པེ་ག་གང་ག་ཧང་མིན་བཅད་ནི་ཡ་བི་ལེད་ཁེ་པོ་ན་མེ་ས་མི། ཚེ་བུ་ཐུར་ལ་ལེགས་པོ་ཨན་བཅད་པེ་ན་ལ་ཨ་ནི་མིན་ལ་མེ་ཡ་བི། ནི་ཟམ་པ་བཏང་ཅ་མེ་རི་གོང་རི་ཀ་བཏང་ནང་ག་ནི་ཟམ་པ་བཏང་མ་གང་ག་ཨིན་ཇི་ནེར་ལེགས་པོ་ཐུར་ལ་ཟམ་པ་ཕུལ་ཕི་ལེ་རེ་བ་ལེགས་པོ་ཕིའོ་ལ་ཧོམ་ཐུ་ཆུ་མི་རེ་ཅ་མེ། ནི་སངས་རྒྱས་ག་ཡོན་ཏན་ནང་ག་ཧང་སུང་ང་ཅ་ཡ་ནི་ལ་ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་ག་ཡོན་ཏན་ནང་ག་སངས་རྒྱས་ཐུགས་ཀ་ནི་སྤྲུལ་སྐུ་ག་ཐུགས་སྨོན་ཁེ་པོ་ནི་བྱིན་རླབས་ཁེ་པོ་བརྩེ་བ་ཁེ་པོ་འོ་ཐ་ནང་ག་པོ་ཅ་ཨ་ནི་གི་བ་ལ། ཨ་ད་བི་ལེ་ཇི་ནང་ག་བུ། ཟམ་པ་ཕི་ཁན་ག་ནང་ག་བུ་ཅ། ཨོ་ཐ་གེ་བུ་མ་ཉི་ལ་ཟམ་པ་ཕི་ལེ་མར་བ་ཨན། ཨོ་ཐ་གེ་ཨོ་ཐ་ཅད་པེ་མར་བ་ཨན། ཨོ་ཐ་བ་ནི་ཐི་ནོ་ངམ་ཅེ་སའིན་ཊིསི་དང་ཉི་ཆོས་ག་ཐུང་གེ་དད་པ་མ་ཧན་པ་གེ་ཨོ་ཐ་བ་སི་ན་གང་དེ་ལེ་མ་ན་ལ། བྱ་བ་ཅད་པེ་དེ་སངས་རྒྱས་ག་བྱིན་རླབས་གི་ལ་ཡིག་པ་དེ་ནི་ན་ག་དེ་འཇུག་པེ་མི་ནི་མ་འཇུག་པ་མི་ནི་ཨ། ནི་ཨོ་འཇུག་པེ་ཨ་ནི་ཐེ་རེ་པ་རེ། ཨོ་ཉིན་ཅ་ཀ་ཨན་གི་ན་ན་མེ་སངས་རྒྱས་ག་ཐུག་སངས་རྒྱས་ག་གེ་བརྩེ་བ་ཁེ་པོ་ནི། ནི་ཁ་ཡ་ཀ་པེ་ཨ་ནི་ལ། སངས་རྒྱས་ལ་བརྩེ་བ་ཧང་མང་པེ་བྱང་ཆུབ་སེམས་དཔའ་པ་ཀ་བུ་ཅ་མེ་ནི། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀ་བུ་ལྷག་པེ་གི་ལ། སྤྱན་རས་གཟིགས་གོ་ཆོ་ལེན་སྤྱན་རས་གཟིགས་ཁེ་པོ། སྤྱན་རས་གཟིགས་ཁེ་པོ་ནི། ནི་ཧང་ཡ། རོག་ནི། སེམས་ཅན་ཐམས་ཅད་ཀ་ཕན་ཐོགས་པེ་ཨ་ནི་རོག་དམ་བཅའ་ཞུ་བ་ཅ་དང་མེ་ནི་སྤྱན་རས་གཟིགས། སངས་རྒྱས་མ་རི་བ་ཅ་ན་སྤྱན་རས་གཟིགས་སྤྱན་རས་གཟིགས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཕིན་ཅ་མེ་རོག་ཤོ་སངས་རྒྱས་མང་གི་རོག་ཀ་ཤོ་བྱང་ཆུབ་སེམས་དཔའ་ཨ་ནི་རིག་པེ། རོག་སངས་རྒྱས་རི་ལེ་ཀ་རི་ཆོག་པ་ཅ་གི་བ་ལ་ཀི་ནི་རོག་སངས་རྒྱས་མ་རི་ལ་ཨ་ནི་གི་བ་ལ་རོག་ཤོ་ཧང་ནི་ལ་ཅང་སངས་རྒྱས་མ་རི་བ་ཨ་ནི་བྱང་ཆུབ་སེམས་དཔའ་ཨ་ནི་ཆོ་ནི་སེམས་ཅན་ཀ་ཕན་ཐོགས་པེ་ཨ་ནི་རོག་ཨ་ནི་ཨོ་ནི་ཨ་བ་གི་ལ། ནི། རོག་ནི་ཤ་རང་ཨོ་ནི་ཧ་ཡ་ཕྱག་སྟོང་སྤྱན་སྟོང་། ནི་དབུ་11ཨ་ནི་རི་བ་ཅ་མེ་ཨོ་ནི་རིང་པོ་ཨ་ནི་ཕྱག་སྟོང་སྤྱན་སྟོང་མ་རི་བ་ཅ་མེ། ཨོ་ཐ་བ་བུ་ལོ་རྒྱུས་ན་ན་ས་མེ་ལེགས་པོ་ཅ། རོག་ཤོ་ནི་སེམས་ཅན་ཐམས་ཅད་ཀ་ཐུགས་རྗེ་ཀུན་ཁྱབ་ཀ་ཀམ་པེ་ཤན་བརྩེ་བ་བྱམས་པ་སྙིང་རྗེ་ཆི་ལུ་ཆོ་བ་གི་སེམས་ཅན་ཐམས་ཅད་ཀ་ཕན་ཐོགས་པེ་ཨ་ནི་མིན་ཅ་གི་བ་ལ། ནི་ངམ་ཐུར་རོག་གི་ནི་ཨོམ་ནམ་སེམས་ཕན་ཐོགས་པ་ཨ་ནི་མི་ནི་ནི་ཐོ་ལ་ཞིང་ཁམས་ཀ་ཇོ་ནི་གདོང་ད་གཟིགས་པ་གི་བ་ལ། ནི་གཟིགས་པའི་ཀ་གང་ཀ་ནི་ཅ་ནི་བསམ་ག་ནང་ཀ་ནི་ཅ་ཐུར་བུ་ཕན་མ་ཐོགས་པ་ཅ་ཨོམ་ཅ་ཉིག་ཙིང་ལྷག་མཁན་ཐུར་ཡོད་ལ་ལུས་པ་ཅ་གི་བ་ལ་ཨོམ་ཅ་སེམས་ཅན་པ་འཁོར་བ་གི་སྒྲོལ་བའི་མར་པ་ཨ་ནི་ནི་རོག་དབུགས་སྒམ་སྦྱོང་མ་གི་བ་ལ་རོག་དབུགས་སྒམ་སྦྱོང་ཐ་བ་སྤྱན་རས་གཟིགས་དབུགས་སྒམ་སྦྱོང་ཐ་ལེ་ཀ་གང་ཀ་ཤོ་ནི་ཤོ་ཀ་ཧ་ཡ་ཤ་རང་དང་ལུས་པོ་བ་པུ་ར། ནི་ཧ་ཡ་ཕོག་སྦྱོང་མ་ཨ་ནི་རྒྱས་སྦྱོང་མ་ཨ་ནི་གི་ཕོག་སྦྱོང་མ་ཨ་ནི་གི་ཧ་ཡ་ཨ་ནི་ལ་བྱང་ཆུབ་སེམས་བསྐྱེད་ག་ནང་ཀ་སྡོམ་པ་ཞུ་ལེ་ག་གང་ཀ་སེམས་ཅན་ཐམས་ཅད་ཀ་ཕན་ཐོགས་པེ་ག་དམ་བཅའ་ཐུར་ཨན་ཆུམ་དེ་ཀེ་ག་ད་དམ་བཅའ་ཁེ་པོ་བློས་བུ་བཏང་མེ་མ་ན་ལ་དབུགས་སྒམ་པེ་བུ་མ་ན་ལ་ཨ་ནི་གསུང་མ་ཅ་ན། ནི་རོག་ནི་བྱང་ཆུབ་སེམས་བསྐྱེད་ཨན་ཆུམ་མ་གི་བ་ལ་མེ་འཇའ་སེམས་ཅན་ཀ་ཕན་ཐོགས་པེ་རོག་ནི་ཐུག་ཐུག་ཐུག་ཤུམ་སྦྱོང་མ་དབུགས་སྒམ་སྦྱོང་ཐ་བ་གི་བ་ལ་ཨ་ལེ་མར་པེ་གི་ས་ཆུ་ཨོ་ནི་ཨན་སྦྱོང་མ་གང་ཀ་ཤོ་རོག་ཀ་དམ་བཅའ་དང་། པྲོ་མིས་ཨན་ཐ་བ་ཁེ་པོ་གི་ཨ་ནི་རོག་ཨོ་ད་སྐུ་གཟུགས་ཁེ་པོ་ནི་མོ་ནི་ཧང་ཐོར་སྦྱོང་མ་བླ་སི་རིན་སྦྱོང་མ་གི་ལ་ཨ་ནི་གི་བ་ལ་ནི་བླ་སི་རིན་སྦྱོང་མ་ཐུར་ནི་ཐོ་ལ་ངམ་ཐུང་ཀའི་སངས་རྒྱས་པས་གོ་པ་འཇོན་ཁན་སངས་རྒྱས་པ་ཐམས་ཅད་རང་འཇོན་ནི་ནི་རོག་ཀ་ནི་ལོག་ནི་རོག་ཀ་དབུ་བ་རྒྱས་སྦྱོང་ཁན་པ་ནི་སོང་ཐུར་ཅོ་ནི་ཆ་ཅན་ནི་བྲེས་སྦྱོང་ཁན་པ་ལོག་ནི་དུས་ནི་མ་ལོག་ནི་དུས་ནི་ཅོ་ནི་བུ་འགྲིག་པེ་མི་འོ་ནི་སོ་སོ་སོ་སེ་སྟོང་ཕྲག་སྟོང་ཕྲག་ནི་ཅོ་ཐན་ནི་སེམས་ཅན་ག་འགྲོ་དོན་ལོག་ནི་ནང་མ་གི་ལ་ཨ་ནི་གི་བ་ལ། འོ་ཐ་པོས་ཀི་ནི་ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་ཡི་ཁན་ཁེ་པོ་འོ་ཐ་གི་ལ། འོ་ཐ་དང་སྟབས་ཐུར་ཐུར་ཡིག་ཐ་ནི་ལ། ཨོམ་ཐི་ནོ་ངམ་ཆེ་སངས་རྒྱས་ག་ཡོན་ཏན་ཐུར་བསམ་པ་ནང་ག་མིང་ཧང་ཧང་ཡ་གོ། གསུམ་པ་ཁེ་པོ་ཧང་ཡིག་པ་གོ། སྤྲུལ་སྐུ་ཡིག་པ་མེ་ནི། ཨོམ་ཐི་ནོ་ངམ་ཆེ་ད་དུང་ནང་ནང་ག་བུ་ཨའི་ཨའི་བ་ག་བུ་སྤྲུལ་སྐུ་སྤྲུལ་སྐུ་ཨ་ནི་ཡིག་ལ་མེ་འོ་ཐ་ཧང་གི་ཧང་ནི་སྤྲུལ་སྐུ་ཡིག་ཅ་ཡ་ཨ་ནི་ལ། ནི་ཨོམ་ཐུགས་རྗེ་ཀུན་ཁྱབ་ག་སྤྲུལ་སྐུ་ཁེ་པོ་སེམས་ཅན་ག་འགྲོ་དོན་ནང་ཆ་ཨ་ནི་ཡིག་པ་མེ་འཇིག་གི། ནི་སངས་རྒྱས་ག་ཡོན་ཏན་བསམ་ག་ནང་ཀ་ཨེ། གསུམ་པ་ཁེ་པོ་གི་སོ་ངོ་རི་ནི་ཨུན་ཅ་གི་བ་ལ་འཛམ་བུ་གླིང་ནང་ཀ། འོ་ཐ་བ་ཀ་ཤི་ནི་སྤྲུལ་སྐུ་ཨ་ནི་ཡིག་ཅ་གི་བ་ལ། ཨོ་མ་ཅ་མེ་ཧང་ཧང་སྤྲུལ་སྐུ་ན་ཧང་ཧང་ཇང་ག་བུ་དགའ་རབ་སྤྲུལ་སྐུ་ན་ཨ་ནི་ཡིག་ལ་ནི་ཧང་ཡ། ཨོ་མ་བླ་མ་ནམ་མཁའི་སྙིང་པོ་དེ་བཞུགས་པ་ལ། ནམ་མཁའི་སྙིང་པོ་རིན་པོ་ཆེ་དེ་གསུང་སྤྲུལ་རིན་པོ་ཆེ་གང་འདུལ་སྤྲུལ་སྐུ་དེ་ནི་པད་ཚེ་གླིང་སྤྲུལ་ཨ་ནི་སྤྲུལ་སྐུ་སྤྲུལ་སྐུ་མང་པོ་ཐུབ་ལ་མེ། འོ་ཐ་བ་སྤྲུལ་སྐུ་ཨ་ནི་ཧང་ནི་ཡིག་ཅ་ཡ་ཨ་ནི་ལ། ཆོས་ལོངས་སྤྲུལ་གསུམ་ག་ནང་གི་སྤྲུལ་སྐུ་ཁེ་པོ། སོ་ངོ་བ་ག་འགྲོ་དོན་མཛད་པའི་ག་དོན་ཐ་ག་སོ་ངོ་ཨ་ནི་འཇོན་ཅ་གི་བ་ལ་ནི། འོ་ཐ་ག་ཤོ་ནི་སྤྲུལ་སྐུ་ཨ་ནི་པེ། ཐི་ནང་དུ་སྤྲུལ་སྐུ་རྫུན་མ་དེ་བོ་ཤོ་ལ་ན་འོང་ཙང་ཟབ་ཟ་ཡ་མ་ཏོ། ཐི་ནང་ངམ་ཅོ་ནི་དེ་ཐ་བློན་པོ་བ་གི་ཅོད་པེ་དེ་མ་ལ་མོ་སྐེན་ཕི་ལེ་དེ། རྫུན་མ་གི་བ་ལ་མོ་མ་གི་བ་ནི་ཅོད་པེ་ཁི་ལ་ན་འོང་། འོ་ཉིན་གི་ལ་ན། ཨོམ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། འོ་ཐ་ཁེ་པོ་སེ་བ་ནི་ཨོམ་རོབ་ཀེན་ཐུར་ཁེན་མ་མོ་བློན་པོ་གི་རོབ་ཀེན་ཐུར། འོ་ཉིན། ཀ་ཤུ་ཁེན་མ་མོ། ཧང་གི་ལ་དང་། ཀོ་ལེ་ཊི་སམ་ཧང་གི་ལ་དང་། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། ཡ། ཀ་ཤུ་ལོ་རེ་ཧང་གི་ལ་དང་། འཇུག་ལ་ནི་ན་ཇི་ལུ། རོ་བ་ཇ་ཇ་མེ་འོག་སུ་ལོ་ཀི་ངེ་བ་བ་གི་བ་ལ་ངེ་བ་བ་ད་སུ་འཇུག་ལ་ལི་ཁེ་ལ། གང་ཞིག་གསེར་གྱི་རི་ལ་གནས་བྱེད་ན། དེའི་འདབ་ཆགས་རྣམས་ཀྱང་གསེར་དུ་འགྱུར་དང་། ས་སྐྱ་པཎྜི་ཏ་གི་གསུང་མ་ལ། གང་ཞིག་གསེར་གྱི་རི་ལ་གནས་བྱེད་ན། དེའི་འདབ་ཆགས་རྣམས་ཀྱང་གསེར་དུ་འགྱུར་ཨན་ཤོ། ཕུ་ཁེ་པོ། ཕུ་ཁེ་པོ་གསེར་གྱི་བ་ཆོས་ཉིད་ལ། ཕུ་ག་གཡས་གཡོན་ག་ཆོ་ཁན། རི་དྭགས་པ་སེམས་ཅན་པ་ཁ་བ་ཐམས་ཅད་རང་གསེར་ག་མདོག་དབུ་ཕེ་དང་། ཨོམ་ཇང་ཤོ་བླ་མ་ཆོས་པ་གི་བ་ལ་མེ་ནི། ཨོམ་ཇང་ག་བླ་མ་ཆོས་པ་ག་ངེ་བ་བ་བོ་བླ་མ་སྟབས་ཐུར་ཆོ་བ་གི་བླ་མ་ག་ཡི་ཆོས་ཁེ་པོ་ད་ཟར་ད་ཟར་ད་སེ་ལེ་སེ་ལེ་ཁེ་ལེ་ལ་མེ་ནི། འོ་ཐ་དེ་ཀེ་ནི་ཨོམ་ ཨ་ཧ་ཡ། གསེར་ག་ཕུ་ག་ཆོ་ཁན་ག་ཁུ་ཏེ་གི་ཉི་བུ་གསེར་ག་མདོག་ཆོ་ཉི་ལ། བླ་མ་སྟབས་ཏུར་ཆོ་ཁན་ཁེ་པོ། ནི་བླ་མ་ག་པུ་ར་རང་ནི་སྟབས་ཏུར་རི་ལི་མར་ཉི་བུ་བླ་མ་ག་ཆ་ཤས་ཙམ་དུ་སེ་ལེ་ཁེ་ལེ་དང་། ཚོང་ལ་འགྲོ་ན་ཚོང་དཔོན་འགྱུར་ཞིང་། དམག་ལ་འགྲོ་ན་དམག་དཔོན་འགྱུར་ཞེས་ནི་སྡིག་པ་པོ་སྐྱེ། ཚོང་པ་སྟབས་ཏུར་ཆོ་ཉི་ལ་ཚོང་ད་ཟ་རེ་ཕི་ལི་སེ་བ་རི་ལེ་ཁེ་ལེ་དང་། དམག་དཔོན་སྟབས་ཏུར་ཆོ་ཉི་ལ་དམག་ད་ཟ་རེ་ཕི་ལི་ཁེ་བ་སེ་ལེ་ད་ཟ་རེ་སེ་ལེ་ཁེ་བ་རི་ལེ་དང་། ཧ་དེ་ཀེ་ནི་བླ་མ་པ་བླ་མ་ག་ཉེ་བ། ཨ་ཅང་པེ་ཐི་པ་ཀ་དྲི་བ་ད་ཟ་རེ་ཀེ་པེ་ན། ཅ་མེ་འོག་ཚེ་ལོ་ཀེ་ཨ་ཅང་པ་པེ་ཐི་ཙང་ཙང་ཅ། བསོད་བདེ་ཆེ་ན་པེ་གོ་ཆེ་དང་། བསོད་བདེ་ཆེ་ལུ་བ་པེ་ཐི་མང་པོ་ཧེ་དང་བསོད་བདེ་ཆེ་ལུ་གི་བ་ལ། ཨོ་ཐ་བ་ཐུར་ལུ་བློན་པོ་གི་བ་ལ་དེ་ལ་ཉ་ལོག་ཨ་ཅང་ཐུར་ལུ་པུ་ལིས་གི་ལོག་མ་གོང་ཁྲུན་ཅང་བཙོན་ཁང་ནང་ང་བཙུགས་ཐ་དི་ན་མ་ཐ་བ། ཡ། ཨོ་གཤེགས་པ་ཀ་ཨོ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཆུ་མ་ན་ཨོམ། ཨོམ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཤོ་ཧ་ཉི་ནའི་པ་ཀ་ཡིག་པ་ཡ་ཨ་ནི་ལ། པདྨ་གེ་སར་སྡོང་པོ་ལ་ཨ་ནི་ཡིག་ཁན་ཡིག་པའི་ཀ་གང་ཀ། ནི་པདྨ་ཡིག་ཁན་ཁེ་པོ་ཆོས་སྐུ་ག་གོ་ལེ་ཁེ་ལེ་དང་ཨོམ་ནིང་ཤོ་མེ་ཏོག་པདྨ་ག་གོ་བ་མེ་ནི། མེ་ཏོག་པདྨ་ག་གོ་བ་ནི་ཤི་གི་ཨོ་མ་ཤོ་གོ་ལེ་མང་གི་དང་ཨོ་མ་ཤོ་པདྨ་གེ་སར་སྡོང་པོ་ལ་ཨ་ནི་ཡིག་པའི་ཀ་གང་ཀ་ཤོ་ཡ་གུ་རུ་རིན་པོ་ཆེ་ག་ཡོན་ཏན་མང་པོ་ཆོ་བ་ནང་གི་ཡོན་ཏན་བསམ། ཆོས་སྐུ་ལོངས་སྐུ་བསམ་ག་ནང་གི་ནི་ཧ་ཡ། པདྨ་ཤོ་ཆོས་སྐུ་ག་གོ་ལེ་ཁེ་ལེ་དང་། པདྨ་ནི་གེ་སར། གེ་སར་རི་ཁན་ཤོ་ཧ་ཡ། ཧང་ཡིག་པེ་ཡ། མེ་ཏོག་པདྨ་འོ་ནི་ཨ་ནི་ཆོ་ལ་མེ་ཏོག་བ་ག་བར་ཀའི་ཨོམ་ཆང་ནི་སེར་པོ་ཨ་བ་ཏེ་ཨུན་ལ་མེ་ནི། འོ་ཐ་ཨ་ཧ་ཤར་ཕྱོགས་པ་ནང་ཀ་བ་མིང་མན་ཆད་ཀྱི་འདུག་ཨ་ནི་མི་ལ། འོ་ཐ་ག་ཤོ་ནི་འོ་ཐ་གེ་སར་འོ་ཐ་ཡིག་པེ། འོ་ཐ་ཤོ་མ་པདྨ་གེ་སར་ནང་ཀ་ཤོ་ཧང་གི་ལོངས་སྐུ་ག་གོ་ལེ་ཁེ་ལེ་དང་པདྨ་གེ་སར། སྡོང་པོ། ནི་སྡོང་པོ་ཤོ་ཧང་ག་གོ་ལེ་ཁེ་ལེ་ཡ་ཨ་ནི་ལ། སྤྲུལ་སྐུ་ག་གོ་ལེ་ཁེ་ལེ་དང་ཨོ་པདྨ་གེ་སར་སྡོང་པོ་ལ་ཨ་ནི་གྱོ་ལ་མོ། ཨོམ་ནིང་ག་དོན་ཐ་ཤོ་སོ་སོ་ཨ་ནི་པདྨ་གེ་སར་མེ་ཏོག་པདྨ་ག་ཤིང་ཐུང་ག་ཨ་ནི་གོ་ལེ་མ་ན་ལ་ན་ཨོ་མ་ཤོ་པདྨ་ཆོས་སྐུ་གེ་སར་ལོངས་སྐུ་སྡོང་པོ་སྤྲུལ་སྐུ་ཨ་ནི་གོ་ལེ་ཁེ་ལེ་པདྨ་གེ་སར། ཡ་མཚན་མཆོག་གི་ཨོམ་ཡ་མཚན་མཆོག་གི་དངོས་གྲུབ་བརྙེས། ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཨ་ཧན་ཁེ་པོ་ཤོ། ཨོམ་ནིང་ཤོ་ཧང་གོ་བ་ཡ་ཨ་ནི་ལ། ཡ་མཚན་ཆི་ཏོ་ཀན་ནི་སོང་ངོ་ཐམས་ཅད་རང་ནི་ཨ་མ་གི་སྐྱེ་བ་ག་ཕེ་འོག་ས་མེ་འོག་ས་གི་འབྲེལ་བ་ཨ་ནི་སྐྱེ་བ་ག་ནི་རོགས་ཤོ་ནི་མེ་ཏོག་པདྨ་གི་སྐྱེ་བ་ཡ་མཚན་ཆི་ལུ་ཨ་ནི་ཡིག་པ་མེ་ནི། ཨོམ་འོ་ཐ་ག་ཡ་མཚན་ཆི་ལུ་ཤོ་ཧང་གོ་ལེ་ཁེ་ལེ་ཡ་ཨ་ནི་ལ། ནི་ཨོམ་འོ་ཐ་གི་ལ་ཨ་ཡ། འོ་ཐ་ག་གོ་ལེ་ཁེ་ལེ་སྣང་སྟོང་ཨ་ནི་འོ་ཐ་ག་ཨོམ་འོ་ཐ་བ་ནམ་ས་ནི། གོ་ལེ་ག་ད་སོ་ཀ་ལ་གི་ནི་པོ་ཨོམ་ཁྱི་ནང་འགྲེལ་བཤད་ཕིན་ཆ་གི་ལ་ཡིག་ཐ་ལེ་ཁེ་ལ། དངོས་གྲུབ་ཁེ་པོ་ཧང་ག་གོ་ལེ་ཁེ་ལེ་ཡ་ཨ་ནི་ལ་སྣང་སྟོང་ག་གོ་ལེ་ཁེ་ལེ་དང་སྣང་བ་སྟོང་པ་རང་བཞིན་གསལ་བ་ཨ་ནི། འོ་ཐ་ཁེ་པོ་ཧང་ཡིག་ཅེ་ཡ་མཚན་མཆོག་གི་དངོས་གྲུབ་སྣང་སྟོང་ག་མང་གི་བ་དེ་གཉིས་ག་ཡིག་ཐ་ལེ་ཁེ་ལ། ཅིག་གི་བདེན་པ་གཉིས་ག་ཡིག་ཐ་ལེ་ཁེ་ལ། དངོས་གྲུབ་ཁེ་པོ། ཨོམ་ནི་ཧང་དང་། དངོས་གྲུབ་བརྙེས་ཡིག་པ་ང་ཤོ་བརྙེས་ཡིག་པ་ཤོ་མྱོང་པ་ཐུར་ག་གོ་ལེ་ཁེ་ལེ། ཡ་མཚན་ཆི་ཐོ་ཀན་ཐུར་ཨོམ་ནི་རོག་གི་མྱོང་པ་མེ་ནི་ཧང་མྱོང་པ་ཡ་ཨ་ནི་ལ་ཡ་མཚན་ཆི་ཐོ་ཀན་ཐུར་རོག་གི་སྐྱེ་བ་མེ་ནི་མེ་ཏོག་ཐུང་ག་ཨོ་མ་འོ་ཐ་ཐུང་ག་ཤོ་ཡ་མཚན་ཆི་ཐོ་ཀན་ཐུར་རོག་གི་ཧང་མྱོང་པ་ཡ་ཨ་ནི་ལ་ཨ་ནི་གི་བ་ལ། ཡ་མཚན་ཆི་ཐོ་ཀན་ཐུར་ཤོ་རོག་གི་ཧང་མྱོང་པ་ཡ་ཨ་ནི་ལ་སྣང་བ་ཐམས་ཅད་སྟོང་པ་རང་བཞིན། སྣང་བ་ཐམས་ཅད་སྟོང་པ་རང་བཞིན་གསལ་བ་ཨ་ནི་འོ་ཉིན་ཨ་ནི་རོག་གི་འོ་ཐ་ག་ཧ་ཡ་དོན་ཐ་པོ་སྐྱེན་ཐུར་རོག་གི་མྱོང་པའི་རེ་བ་གི་ལ་ཨ་ནི་གི་བ་ལ། ཨོམ་སྣང་སྟོང་ཨ་ནི་ཡིག་ནི་ཤོ་ཧང་ཏེན་ཐུར་ག་གོ་ལེ་ཁེ་ལེ་ཡ་ཨ་ནི་ལ། སྟོང་པ་ཡིག་ཁན་ཁེ་པོ་ཤོ་ཨོམ་ཧང་ཡ་གུ་རུ་རིན་པོ་ཆེ་དང་སངས་རྒྱས་ཐམས་ཅད་ཀྱི་ཆོས་ཐམས་ཅད་སྟོང་པ་གི་ལ་ཨ་ནི་ཡིག་གསུང་ཆ་གི་ལ་མེ་ནི། ཨོམ་ན་ཐ་བ་གི་དུ་ཨའི་བ་ཀི་ཆོས་གསུང་མེ་ག་གང་ག་ཧང་ཡིག་ཅ་ཡ། ཕི་ལིང་པ་གང་ག་emptiness, emptiness, everything is emptiness ཨ་ནི་མང་པོ་འོ་ནི་གསུང་ལ་ནི་ཆོས་པོ་གི་ཆོས་ཆི་ལུ་ཆོ་ང་། འོ་ཐ་ཁེ་པོ་ཤོ་ཆོས་ཁེ་པོ་ནི་emptiness གི་ལ་ཡིག་པ་མ་གི་རང་སྟོང་པ་ཀ་ཡོ་སྟོང་པ་པོ་སིང་གི་ལ་ཨ་ནི་ཡིག་པ་མང་གི་ན། སྟོང་ཡིག་ཁན་ཁེ་པོ་ནི་ཧང་ཏེན་ཐུར་ག་གོ་ལེ་ཁེ་ལེ་ཡ་ཨ་ནི་ལ་དངོས་གྲུབ་འོ་མ་དངོས་གྲུབ་བརྙེས་ཡ་མཚན་མཆོག་གི་དངོས་གྲུབ་ཁེ་པོ་འོ་ཐ་ག་གོ་ལེ་ཁེ་ལེ་ཡ་མི་རི་ཀལ་ཁེ་པོ། མི་རི་ཀལ་ཁེ་པོ་རོག་གི་ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཨང་ཁེ་པོ་ཤོ་རོག་གི་མི་རི་ཀལ་ཐུར་ཨ་ཅིབ་ཨ་བ་ཡིག་པ་ཙ་ཙི་གི་བ་ལ། ཡ་མཚན་མཆོག་ཡ་མཚན་ཨ་ནི་ལ་མི་རི་ཀལ་གི་ལ་མེ། མཆོག་ཨ་ནི་ལ་ནི་སུ་པི་རིམ་གི་ལ་མེ། དངོས་གྲུབ་བརྙེས་ཨ་ནི་ལ་རོག་གི་ཕའུན་ཌེཌ་ཨ་ནི་གི་བ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཨ་ནི་ལ། ནི་ཧང་ཡ་རོག་གི་མི་རི་ཀལ་ཐུར་ཨ་ཅིབ་ཨ་ལེ་རེ་བ་ཨ་ནི་ཨི་བི་གི་ཨ་ལེ་རེ་བ་ཨ་ནི་ལ་ནི་གུ་རུ་རིན་པོ་ཆེ་ཨ་ལེ་རེ་བ་གི་བ་ལ། གུ་རུ་རིན་པོ་ཆེ་ཨ་ཅིབ་ཧང་ཨ་ལེ་རེ་བ་ཡ་ཨ་ནི་ལ་ཆོས་ཐམས་ཅད་སྟོང་པ་གི་བ་ག་ནི་རང་བཞིན་གསལ་བ་གི་བ་ག་རོག་གི་ཨ་ཅིབ་ཨ་ལེ་རེ་བ་གི་ལ་ཨ་ནི་གི་བ་ལ། ཨོམ་སྟོང་པ་ཨ་ནི་ཤོ་ཧང་ནི་ཡིག་ཅ་ཡ་ཨ་ནི་ལ་སྟོང་པ་ཨི་ཁན་ཁེ་ཀ་ཡོ་སྟོང་པ་བུས་ཁན་ག་མ་ཡིག་པ། ཕ་ཡི་སྟོང་པ་བུས་ཁན་ག་མ་ཡིག་པ་ན། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ། ཨ་ནི་ཆོས་ཐམས་ཅད་སྟོང་པ་གི་ལ་ན་ཨ་ནི་བླ་མ་པ་གི་ཡིག་ལ་མེ། Everything is emptiness ཨ་ནི། འོ་ནི་ཕི་ལིང་པ་ག་བཀའ་ཆོས་ནང་མང་པོ་ཐུར་འོ་ནི་འདྲི་བ་ལ་གོ་ནི། ར་ཤུ་བུ་དང་བློན་པོ་པ་གི་སེང་ད་གི་དུ་ནི། འོ་ད་སྟོང་པ་ཤོ་ཧང་ག་ཡིག་ཅ་ཡ་ཨ་ནི་ལ་སྟོང་པ་སྟོང་སང་ཡིན་གི་ལ་ཨ་ནི་ཀུ་མན་ཅ་ན། སྟོང་པ་ཨ་ནི་ཤོ་ཧང་ག་ཡིག་ཅ་ཡ་ཨ་ནི་ལ་འོ་ཐ་ག་ཡིག་ཅ་གི་ལ། དཔེ་ཨ་ནི་ལ་ཧེ་པི་ནེས་ཨ་ཧན་ཐུར་དང་ཨན་ཧེ་པི་ནེས་ཨ་ཧན་ཁེ་པོ་བདེ་བ་ཨི་ཁན་ན་སྡུག་བསྔལ་ཨི་ཁན་ཁེ་པོ་སོ་ལིཌ་ཐུར་མན་ཅ་ཨ་ནི་རོག་སྟོང་པ་གི་ལ་ཨ་ནི་ཡིག་ཅ་གི་ལ། བདེ་བ་ཨ་ཧན་ཁེ་པོ་སོ་ལིཌ་ཐུར་གེན་མེ་ག་མན་ཅ། ནི་མི་བདེ་བ་ཨ་སꯐ་རིང་ཨ་ཧན་ཁེ་པོ་སོ་ལིཌ་ཐུར་གེན་མེ་ག་མན་ཅ་ཨ་ནི་རོག་ཤོ་སྟོང་པ་གི་ལ་ཨ་ནི། ཡ་ཨ་ཤི་ཅ་ཨ་ནི་མིན་ཆོ་བ་གི་ཨའི་ཕིལ་ཨན་ཅ་གི་བ་ལ་བདེན་པ་རང་ག་ཤོ་མན་ཅ་ཨ་ནི་གསུང་ཅ་གི་ལ། འོ་ཐ་ག་ཤོ་ནི་ཨེམ་ཊི་ནེས་ཨ་ནི་ཡིག་པེ་སྟོང་པ་ཨ་ནི། སྟོང་པ་ཡིག་པ་ཤོ་མ་ག་རང་སྟོང་སང་སང་ཡིན་དུར་ག་མ་ཡིག་གོ་ལ་ན། ཡ་ནི་ཨོམ་ནའི་པ་གི་འོ་ནི་མི་ལ་ནི་ཆོས་ལེགས་པོ་གོ་མ་གོ་ཁན་པ་གི། ཝའི་བདེ་བ་མ་ཧ་བདེ་བ་མཐར་བདེ་བ་ཨ་ཧན་མཐར་ཐུག་ག་ཤོ་བདེ་བ་ཨ་ཧན་ཁེ་པོ་མན་ཅ་གི་བ་ལ། མི་བདེ་བ་ཨ་ཧན་ཁེ་པོ་མན་ཅ་གི་བ་ལ་འོ་ཐ་ག་མ་བདེན་དུ་གོ། ནི་ཨའི་ནི་གཉེན་སྦྱོར་ཏེ་ཕི་ནི་བག་ཚ་ཏེ་ཀེ་ལ་ནི་བདེ་བ་ཐུར་འོང་ལ་དགའ་བ་ཐུར་འོང་ལ་སྐྱིད་པོ་ཐུར་འོང་ལ་ཨ་ནི། མར་པ་ག་ང་ལ་མི་བདེ་བ་ཐུར་འོང་ལ་འོ་ཐ་ད་མ་བདེན་དུ་གོ་ཨ་ནི་མི་ནི་ལ་ཨ་ནི་གི་བ་ལ། འོ་ཐ་ཤོ་ནའི་ཏེན་ནའི་ཏེན་སེམས་ཀྱི་ཅོ་ཐ་བ་གི་ལ་ཨ་ནི། དཔེ་ཨ་ནི་ལ་ཨ་ནི་གསུང་མ་ལ། དཔེ་ཆ་ནང་ཀ་བདེ་བ་ཨ་ཧན་ཁེ་པོ་སོ་ལིཌ་མན་ཅ། ཧེ་པི་ནེས་ཨ་ཧན་ཁེ་པོ་སོ་ལིཌ་མན་ཅ། ཨན་ཧེ་པི་ནེས་ཨ་སོ་ལིཌ་ཁེ་པོ་པུ་རུཕ་ཨ་ནི་ཨ་ནི་ཊུ་ཐ་ཐུར་གེན་མེ་ག་མན་ཅ་ཨ་ནི་དཔེ་ཨ་ནི་ལ་ཨ་ནི་པ་ལ། ནི་དཔེ་ཨ་ནི་ལ་ཅི་ཤུ་དཔེ་འོ་ཐ་རང་མང་པོ་ཐན་ཅ་འོ་ཐ་ཐུར་ནའི་པ་ཀ་ཐ་ལེ་ཁེ་ལ། དཔེ་ཨ་ནི་ལ། ཨ་ཐ་དུང་ནང་ག་སོང་ངོ་ཐུར་ཨོ་དཔེ་ཨ་ནི་ལ་དཔེ་ཆ་ལམ་པ་སོང་ངོ་ཐུར། དེ་ནི་ལ་ནི་ཇི་གི་ཕོན་ཐུར་བི་ནི་ལ་ལེབ་ཊོབ་ཕུད་སྐིན་ཐུར་བི་ནི་ལ་འོ་ཐ་བུ་ཨེ་པལ་ག་ལེབ་ཊོབ་ཐུར་བི་ནི་ལ། རོག་ཤོ་ནང་ཕི་ལེ་ཀོ་ལེཇ་ལམ་པ་ཤོ་ནང་ཀོ་ལེཇ་ལམ་པ་ག་ཐུར་ག་བི་ནི་ལ་འོ་ཐ་བག་ཚ་ཁེ་པོ་ཤོ་ནང་ཕི་ལེ་མོ་མ་ཕི་ལ། དྲག་ཤོ་གེ་ནི་ལ་ཤོ་ནང་ཕི་ལེ་མོ་མ་ཕི་ལ། འོ་བ་རི་ཡ་ལི་ཊི་ག་ཡིག་ཆོ་ན་ཤོ་ག་མ་ཡིག་ཤོ་ནང་ཕི་ལེ་མོ་མ་ཕི་ལ། ཕི་ལེ་མེ་ནི་རི་ཡ་ལི་ཊི་ག་ཕི་ལེ་རང་ཕི་ལེ་རོ། འོ་ཐ་བུ་ཀོ་ལེཇ་ལམ་པ་བག་ཚ་ག་ཇིག་ལེབ་ཊོབ་ཐུར་བི་ནི་ལ། ཨོམ་འོ་ཐ་ལེབ་ཊོབ་འོ་ཐ་ཁེ་པོ་པུ་རུས་ཀེ་རང་ཐུར་ཇི་གི་དུང་ནང་ཀ་མ་ནི་ར་ཧང་མ་སི་ཨ་བི་བམ་ནང་ཐུར་ག་བི་ནི་ལ་ཤོ་ནང་ཕི་ལེ་མོ། ཤོ་ནང་ཕི་ལེ་དང་མ་ཕི་ལེ་ཡིག་པ་མ་བ་རོ་ཀ་ཤོ། ཤོ་ནང་ཕི་ལེ་ཡིག་པ་མ་བ་ཁ་མི་ནི། འོ་ཐ་པོ་སིན་དཔེ་ཐ་ནང་མ་ལ། ཨོམ་ཡ། ཤོ་ནང་ཕི་ལེ་ཁ་ཁེ་པོ་ཐེར་བར་སོ་ལེ་ཐུར་ཆོ་ནི་ལ་ཨ་ནི་ཡིག་པ་ལ། ཨ་བི་ག་བི་ནི་བོ་ཤོ་ནང་ཕི་ལེ་ཁེ་ལེ། ཡམ་ལང་ག་བི་ནི་བོ་ཤོ་ནང་ཕི་ལེ་ཁེ་ལེ་ཡ། ཨ་བི་ག་བི་ལ་ཤོ་ཤོ་ནང་ཕི་ལེ་ཤོ་མ་བ། ཡམ་ལང་ག་བི་ལ་ཤོ་ནང་ཕི་ལེ་ཧ་ནི་ཅོད་པ་ཡ་ཨ་ནི་གི་ཧ་ནི་རི་བ་ཡ་ཨ་ནི་གི་བ་ལ། འོ་ཐ་ཤོ་ཡམ་ལང་གི་ཤོ་ར་རོག་ཏེན་ཅོ་ཐ་བ་གི་བ་ལ་ཤོ་ནང་ཕི་ལེ་རོག་ག་ཕི་ལིང་གི་ཅོ་ཐ་བ་གི་བ་ལ་མ་ཏོ། འོ་ནི་འོ་ཐ་སོ་ལིཌ་འོ་ཐ་ཧ་ཡ་ལེབ་ཊོབ་ག་ནི་ཤོ་ནང་ཕི་ལེ་ག་ཅོད་པེ་ག་ཧང་རང་མན་ཅ་སོ་ལིཌ་ཧང་རང་མན་ཅ། འོ་ཐ་ལེབ་ཊོབ་ག་ནང་ཀ་ཤོ་ནང་ཕི་ལེ་ག་ཐུར་ཆོ་ནི་ལ་ཨ་བི་ག་བུ་ཤོ་ནང་ཕི་ལེ་བི་ལེ་ཁེ་ལེ་རོག་གི་ཡ། ཡམ་ལང་ག་བུ་ཤོ་ནང་བི་ལེ་ཁེ་ལེ་ཡ་ནི། འོ་ནི་མནོ་བསམ་ཞིབ་ཅིན་བཏང་ནི་བཏང་ནི་ལ་ནི་སོ་ལིཌ་བདེ་བ་ཨ་ཧན་ཁེ་པོ་ག་ཊུ་ཐ་གི་ནང་ག་བདེ་བ་ཨ་ཧན་ཁེ་པོ་སོ་ལིཌ་ཁེ་པོ་གེན་མེ་ཐུར་མ་བ་ལ་མེ་ནི་མ་བ་ལ་མོ་ལོན་པོ། མནོ་བསམ་འོ་ནི་བཏང་ནི་ལ་མ་བ་ལ་མོ། འོ་ཐ་ག་ཤོ་ནི་ཨེམ་ཊི་ནེས་ཨ་ནི་ཡིག་པེ་གི་ལ་ན། ནི་ཉམས་ལེན་ཕྱི་ལུ་ཕི་གན་པ་ཤོ་འོ་ནི་སྒྲིབ་སྦྱོང་ཆ་གི་བ་ལ་འོ་ནི་སྒྲིབ་སྦྱོང་ནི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 ། ནི་རོག་ཏོ་ཐུ་ཐུང་ག་ཨེམ་ཊི་ནེས་ཐུང་ག་ཆོ་ལེ་རེ་བེ་ག་གང་ག་ཤོ་ནི་སངས་རྒྱས་ཡིན་ཤོ་འོ་ཐ་ག་ཡིག་ཆ་གི་བ་ལ། འོ་ཐ་ཐུང་ག་ཡེང་ཆོ་ཆ་གི་བ་ལ་རོག་ཏེ་པ། ནི་ཤོ་གི་ནི་ལ་ལེབ་ཊོབ་བི་ནི་བི་མ་བི་ནི་བུ་མ་བི། ཧང་རོག་ཏེ་ཏ་ཀ་མ་བ་རི་ཆ་གི་བ་ལ་འདོད་ཆགས་མ་བ་རི་བ་སེམས་མ་ཆགས་པ་གི་འདོད་ཆགས་མ་བ་རི་བ། ནི་དབུ་གམ་པེ་མ་བ་གི་ཞེ་སྡང་མ་བ་རི་བ་འོ་ནི་ཤུགས་ཐན་ཆ་གི་བ་ལ། འོ་ཐ་ག་ཤོ་སངས་རྒྱས་ཡིག་པེ། འོ་ཐ་པུས་ཀིན་ཁེ་པོ་ཤོ་ཨི་བི་གི་མྱོང་པ་ཡ་ཨ་ནི་འོ་ཐ་པུས་ཀིན་ག་སི་ཊེཇ་ཁེ་པོ་འོ་ཐ་པུས་ཀིན་ག་གོ་འཕང་ཁེ་པོ་ཡ་མཚན་ཆི་ལུ་འོ་ཐ་པུས་ཀིན་ཁེ་པོ་ཚོར་བ་ཁེ་པོ་ཨི་བི་གི་མྱོང་པ་ཡ་ཨ་ནི་ལ་ནི་གུ་རུ་རིན་པོ་ཆེ་གི་མྱོང་པ་གི་ལ་ཨ་ནི་གི་བ་ལ་ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཨ་ནི་སེའོ་མོ་བླ་མ་སྐལ་བཟང་གི་དེ་ཡིན་ན་ཡོག་ལ་གོ་ན་ཧང་ཆོ་བི་ནང་ག་བི་ནང་ག་ལས་ཐེབས་རང་ཅག་གི་ས་གོ། བི་ནང་ག་ལས་ཐེབས་ཆོ་ནི་ལ་མེ་ཡོག་སེ་ཐེབས་ཆོ་བ་ཏག་གི་ལ་ན། མེ་ཡོག་ཐེབས་ཅམ་མ་ཧ་ཅང་ན། མི་ན་ཡོག་སེ་ཨང་། ཡ་ཡ། ཨོམ། ཚེ་མི་རྟག་པ། ཐམས་ཅད་ལ་མི་རྟག་པ་གི་བ་ག་རྟགས་མཚན་གིན་ལ་ན། ཨོམ། ཡང་ཐན་ཏེ་གི་ཉི་ལ་ཨོ་ཐ་པ་ལག་པའི་རེ་ཆུ་བ། ཨོམ་ལུ། མིག་ཤེས་ཕི་ཉི་མ་ཏུ་ལག་པའི་རེ་བུ་མ་ལ་ལམ་པ། ཨོམ་མཐོང་མེ་མཐོང་མེ་རེ་བུ་མ་ལ། ཨོམ་ཐེར་བ་རེ། མེ་འོག་ཙ་ར་ག་ཆུ་ཉི་བ་ཏེ་མིག་ཤེས་ཏེ་ཡེ་ཉི་མ་ཏུ་མེ་འོག་ཙ་གུམ་ཡེ་ལུ་མ་ལ་ན། མ་རོག་ཏེ་མེ་འོག་ཙ་ཐོབ་ཐར་ལ་མིག་ཤེས་མ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། ཨོམ། ཨོཾ་ཧ་ཡ་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། ཨ་ཧན་ཁེ་པོ་དགེ་བ་ལམ། པདྨ་འབྱུང་གནས་ཞེས་སུ་གྲགས། ཨ་ནི། ཨོཾ་པདྨ་འབྱུང་གནས་ཞེས་སུ་གྲགས། ཨ་ཧན་ཁེ་པོ་ཤོ་ཨོཾ་ནིང་ཤོ་ཧང་ཡིག་པ་ཡ་ཨ་ནི་ལ། ནི་རོག་མེ་ཏོག་པདྨ་གི་འཁྲུངས་མ་ཨ་དེ་ཀེ། ནི་རོག་གར་མཚན་རང་ནི་ཁྱབ་བསྒྲགས་རིན་འབྱུང་མ་ཨ་ནི། པདྨ་འབྱུང་གནས་ཨ་ནི་རི་ཁྱབ་བསྒྲགས་རིན་འབྱུང་མ་གི་ལ་རོག་གར་མཚན་རང་ནི་རིན་འབྱུང་མ་གི་ལ་ཨ་ནི་ཡིག་པ་མེ་ཨོཾ་ནིང་ཤོ། ཨོ་མ་ཨོ་ཐ་ག་ཤོ་ནི་པདྨ་འབྱུང་གནས་ཞེས་སུ་གྲགས། ཨ་ཧན་ཁེ་པོ་ཧང་ག་གོ་ལེ་ཡ་ཨ་ནི་ལ། ཨོཾ་ནིང་ཅིག་གི་ཧང་ཡིག་པ་ཀོ་ཨོ་ཐ། པདྨ་གོ་པར་གི་ཨོ་ཐ་གི་ཐུར་ཤོ་མེ། ཁོང་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ་ཨ་ནི་ཡིག་པའི་ག་གང་ཀ། པདྨ་ཡིག་ཧན་ཁེ་པོ་ཧང་གི་ལ་ཡིག་པ་ཀོ། ཆོས་སྐུ་ཡིག་པ་མེ་ཅིག་གི། ཡིག་པ་མེ་སངས་རྒྱས་ཀྱི་ལ་ཨ་ནི་ཡིག་པ་མེ། ནི་ཆོས་སྐུ་སངས་རྒྱས་ཀྱི་ལ་མེ་ནི་པདྨ་ཁེ་པོ་སངས་རྒྱས་ག་གོ་ནི་བོ་ཏིག་པེ་ཆོས་སྐུ་ག་གོ་ནི་བོ་ཏིག་པེ་སངས་རྒྱས་ཡིག་ཧན་ཁེ་པོ་སྤྱི་བཏང་ག་ཆ་སྐྱེ་བ་ལ་མདོ་ལྟར་དུ་ཤོ་སངས་རྒྱས་ཡིག་པེ་སྔགས་ལྟར་དུ་ཤོ་ཆོས་སྐུ་ཨ་ནི་ཡིག་པེ། སྤྱི་བཏང་གི་ཆོས་གསུང་ཡིག་ཤོ་སངས་རྒྱས་སངས་རྒྱས་བུདྡྷ་བུདྡྷ་ཨ་ནི་ཡིག་པེ། ནི་ཨོཾ་ནི་སྔགས་ག་ལོག་གེ་ཏནྟྲ་ལོག་གེ་གི་ནི་སངས་རྒྱས་ག་ཤོ་ཧང་ཞུ་ལེ་ཨ་ནི་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཆོས་སྐུ་ཨ་ནི་ཞུ་ལེ། ཨོ་ཉན་གི་ལ། ཨོཾ་ཨོ་ཐ་ཨ་དེ་ཀོ་ཨོ་ཐ་ཀོ་དོན་ཐ་པོ་ཨོ་ཉེ་རང་གོ་ལེ་ན་ཨོ་ཐ་པོ། ཨོཾ་ནིང་ག་པདྨ་གེ་སར་སྡོང་པོ་ལ་ག་པདྨ་ག་སངས་རྒྱས་གོ་བ་ཁེ་པོ་ཨོ་ཐ་ག་པོ་སངས་རྒྱས་རང་གོ་ལེ་ཁེ་ལེ། པདྨ་འབྱུང་གནས་ཞེས་སུ་གྲགས་ཨ་ཧན་ཁེ་པོ་ཨོཾ་པདྨ་ཡིག་ཧན་ཁེ་པོ་སངས་རྒྱས་ག་གོ་ལེ་ཁེ་ལེ། འབྱུང་གནས་ཞེས་སུ་གྲགས་ཨ་ཧན་ཁེ་པོ་ཧང་གོ་ལེ་ཨ་ནི་ལ། ཨོཾ་རོག་ཤོ་ནི་ཧང་ག་མཚན་ཧང་ནི་རི་ཀོ་ནའིཛ་ཨ་བ་གི་ལ་ཡ་ཨ་ནི་ལ་གུ་རུ་རིན་པོ་ཆེ་ཁེ་པོ་ཤོ་ཨོཾ་ནིང་ཤོ་ཧང་ཁྱབ་བསྒྲགས་རིན་འབྱུང་མ་ཡ་ཧང་རི་ཀོ་ནའིཛ་ཨ་བ་ཨ་ནི་ལ། ནི་ལོ་ཊས་བོརན་ཨ་ནི་པདྨ་གི་འཁྲུངས་མ་གི་ལ་ན་ཨ་ནི་ཁྱབ་བསྒྲགས་རི་བ་ཨ་ནི་ཡིག་པ་མེ་ཨོཾ་ནིང་ཤོ། ཨོ་མ་ཨོ་ཐ་ག་ཤོ་ནི་ཧང་གོམ་ཧང་སེ་ལེ་ཁེ་ལེ་ཡ་ཨ་ནི་ལ། པདྨ་ཨ་ཧན་ཁེ་པོ་སངས་རྒྱས་ཀྱི་ལ། སངས་རྒྱས་ཐམས་ཅད་རང་འབྱུང་ས་རང་རོག་གི་ལ་ན་ཨ་ནི། ནི་རི་ཀོ་ནའིཛ་ཨ་ལེ་ཁེ་ལེ་ཞེས་སུ་གྲགས་ཨ་ཧན་ཁེ་པོ་ཤོ་རི་ཀོ་ནའིཛ་ཨ་ལེ་ཁེ་ལེ་ན་ངོས་འཛིན་པའི་ཁེ་ལེ་ཨ་ནི་ཁྱབ་བསྒྲགས་བདེ་བ་ཨ་ནི་མང་གི་བ་ནན་གི་ངོས་འཛིན་པའི་ཁེ་ལེ་ཨ་ནི་གི་བ་ལ་ཨ་ཉམས་ལེན་ཕི་ཁན་ཨའི་གི་ལ་མེ། པདྨ་འབྱུང་གནས་ཞེས་སུ་གྲགས་ཡིག་ཧན་ཁེ་པོ་ཤོ། པདྨ་ཁེ་པོ་སངས་རྒྱས་ཀྱི་ལ་མེ། འབྱུང་གནས་ཡིག་ཧན་ཁེ་པོ་སངས་རྒྱས་ཐམས་ཅད་ཀ་འབྱུང་གནས་པདྨ་ཁེ་པོ་སངས་རྒྱས་ཀྱི་ལ་མེ། སངས་རྒྱས་རི་ལི་ཁེ་ཉི་ལ་གུ་རུ་རིན་པོ་ཆེ་རོག་སྒྲུབ་ཧེ་ཁེ་ལེ། རོག་སྒྲུབ་ཉི་ལ་ནི་ནན་སངས་རྒྱས་རི་ལི་ཡིག་པོ་ཙ་ཟི་གི་བ་ལ་ཧང་ཡ་ཨ་ནི་ལ། སངས་རྒྱས་གུ་རུ་རིན་པོ་ཆེ་ཁེ་པོ་ནི་སངས་རྒྱས་ཐམས་ཅད་རང་གི་འབྱུང་གནས་ཁེ་པོ་ལི་པུས་ཁན་ཁེ་པོ་རོག་གི་ལ་ཨ་ནི་འབྱུང་གནས་ཡིག་ས་གི་བ་ལ་འོ་ད་གི་ལ། པདྨ་འབྱུང་གནས་ཞེས་སུ་གྲགས་ཨ་ནི། ཨོཾ། སངས་རྒྱས་ཐམས་ཅད་རང་ག་འབྱུང་ས་ཁེ་པོ་འབྱུང་གནས་ཁེ་པོ་ནི་ནན་གི་ལ་ཨ་ནི་ཞུ་བ་ཙ་ཙི་གི་ལ་ན་པདྨ་འབྱུང་གནས་ཞེས་སུ་གྲགས་ཨ་ནི། ཨོ་ཉན་གི་ལ། ནི། ཏོང་ཏོང་། ཨོཾ་ཤ་མ། མཚམས་ཐ་ཉི་མ་ཏོ། སོང་བ། ཧ་གི་ཅིག་ལེགས་པོ་ཨ་ནི་མགོ་ཉུ་བ་མི་ནང་ཡོག་སེ་ཨ་ཅིག་གི་བ་ལ། ཚེ་དབང་མོ་བལ་ཏེ་ཐོབ་སེ། ནི་ཚེ་དབང་ནོ་དབང་ཏེ་ཁའུ་ཐུར་ཏི་སེ་ཨ་བ་ལ་ན། ཨོཾ་ཨའི་བ་ལོག་ལུམ་ནི་རུ་མེ་རེ་བུ་མ་ལ། ནི་ཆོས་ཞུ་ལེ་ག་གང་ཀ་གི་ཏི་ཆུམ་དུ་མོ་ཨ་ནི་མི་ཉི་ལ། དགེ་བ་ལ་བརྗོད་ན་སྡིག་པ། སྡིག་པ་ལ་བརྗོད་ན་དགེ་བ་དང་། ནི་ཨོ་མ་ཤོ་དགེ་བ་གི་ལ་ནི་དགེ་བ་སྒྲུབ་ཆོག་ཅ་མེ་ཨ་པ། ནི་དགེ་བ་ཨན་ཆོ་ལེ་ག་གང་ཀ་ནི་ཡ་གི་ཏི་ཆུམ་དུ་མོ་མོ་ཨ་མང་ཉི་བོ་འགྲིག་པ་ལ། ཨ་ཧང་ཡ་ཆུ་མེ་རང་མ་བ་ལ་ཨ་ནི་བརྗོད་པ་ཀེ་ནི་ཨུ་གམ་ནི་ལ་སྡིག་པ་རིན་འབྱུང་མེ་དང་། དགེ་བ་ལ་བརྗོད་ན་སྡིག་པ། སྡིག་པ་ལ་བརྗོད་ན་དགེ་བ་དང་། སྡིག་པ་ག་ལས་ཐུར་ཨན་ཆོ་ལ་ཨའོ་ཨ་ཐ་སྡིག་པ་ག་ལས་གི་བ་ལ་མང་ཉི་མང་ཉི་བོ་ཚ་ག་ཚུད་པ་ལ་ཨ་མང་བདེན་ཐ་བ་དྲག་པ་ལ་རྡོ་རྗེ་བདེ་བ་དྲག་པ་ལ་ཨ་ཐ་མང་པོ་ཆོས་ཉིད་ལ་མང་པོ་ཉེས་པ་བསགས་པ་ལ་མི་ཉི་ལ་དགེ་བ་རི་ལས་དང་ཨོ་ཐ་ཁེ་པོ། ཨོ་ཐ་དེ་ག་ནས་པ་ནམ་ས་མི་ཚབ་ཚབ་ཚུབ་ཚུབ་ན་མ་ཡིན་ན། ཨོ་ནང་ཁེ་པོ་ཨ་ཐ་དྲག་ཤོས་ཕྱི་ལོ་རིང་པོ་བ་ཚབ་པ་ཚུབ་ཚུབ་མ་ཡིན་ན། ཁྱི་ནོ་དྲག་ཤོས་དག་ཏུ་འཇོན་མ་ལ། ནམ་མི་ས་མི་ཤོ་ནང་ཕི་བ་ཇང་ག་ཆ་ཁ་ཆུ་ཤུ་ལི་ཨུ་ཧན་དྲག་ཤོས་པ་འཇོན་མ་ལ་བློན་པོ་འཇོན་མ་ལ་ཡིག་པ་གི་མང་གི་ན། ཧ་ཡ་ཨ་ནི་ལ་དྲག་ཤོས་དང་བློན་པོ་པ་འཇོན་ནེ་ག་གང་ཀ་ནི་ཐ་ཀན་ཊི་རི་ནང་ག་མེ་སེ་ཇི་ཐུར་ཀྲི་ཨེཊ་ཨན་ལ་ཕྱི་རྒྱལ་ཁབ་ཀ་དེ་ལེ་ག་ཨའི་འབྲུག་ཆོས་ལྡན་རྒྱལ་ཁབ་ཁེ་པོ་ཆོས་ག་དད་པ་ཆོ་ག་བླ་མ་ཆོས་པ་ཐུར་ཤོ་མང་གི་བ། མི་ནིས་ཊར་དང་ཨོ་ཕི་སར་དྲག་ཤོས་ཆི་ལུ་བ་ཀེ་པོ་ནི་ཆོས་ག་ནམ་མི་ས་མི་ཅ་ཡིག་པ་ག་མེ་སེ་ཇི་ཐུར་བོ་དེ་ན་ཆོས་ག་ཝེ་ལུ་ཐུར་བོ་རིན་ལ་འོ་ཐ་གི་ད་སོ་ཐུར་ནི་བསམ་པ་རྫོགས་ནི་ཕན་ལ། འོ་ཐ་དེ་ཀེ་ཞུ་བ་དེ་ལ་གཞན་མ་ཏོ་ཨོམ་དྲང་པོ་ཡིག་ནི་ལ་ཆོས་ག་ཐུང་གེ་ཨ་ནི་ལ་ཅོས་ཕི་ལེ་ག་གང་ག་ཡིག་ཅ་མེ། ཅོས་ཅོས་ཨ་ནི་ཕི་ལེ་གང་ག་བདུད་ཅོས་ཅོ་འོ་དང་། ནི་འོ་ཐ་གང་ཅི་མང་པོ་ཉོན་མོངས་དུག་གསུམ་ཤོ་ནའི་པ་ག་ཡིག་ཐ་བ་ཅ། བདུད་ག་ནང་ཀ་མང་པོ་ཕུང་པོའི་བདུད། སྙེམས་བྱེད་ཀྱི་བདུད། ང་རྒྱལ་གྱི་བདུད་པ་བདུད་མང་པོ་ཐུར་ཡིག་པ་ཅ། ཅད་པའི་ཁེ་ལེ་དང་བདུད་ཧན་ཐུར་ཅ་དང་སེམས་ག་ནང་ཀ་ཉོག་སྟངས་ནང་ཀ། ཕུང་པོའི་བདུད་ཧན་ཁེ་པོ་ཤོ་ཧང་ཡིག་ལ་ནི་ལ། ལུས་པོ་འབྲིང་འབྲིང་རི་ལེ་ག་དོན་ཐ་ག་ཆོས་མ་སྒྲུབ་མཁན་ཐུར་བུ་ཨུ་ཕེ་དང་པེ་ཨ་ནི་ལ་ཨ་ཅང་དེ་ལེ་མར་བེ་ལ་དང་ཉི་དེ་ལེ་ཁེ་ལ་ཡིག་པ་མ་དེ་ལ་དང་ལུས་པོ་ག་དོན་ཐ་ག་མ་དང་ཤི་མེ། ཨ་ཅང་ནམ་སེམས་ས་ཆང་པོ་ག་ཆོ་ལེ་མར་བེ་ལ་འོ་ད་ཆོས་ཞུ་ནི་ཆོ་ལེ་མར་བེ་ལ་ཨ་ནི་ལ་ལུས་པོ་ག་དོན་ཐ་ག་ཆོས་མ་ཞུན་ཅི་མེ། འོ་ཐ་མནོ་བསམ་བཏང་བཏང་ཤོ་བདུད་ཨ་ནི་ཡིག་པེ་དང་ནི་ཐུར་ཤོ། ནི་གོ་སར། ནི་བེ་དེང་རི་ལེ་ག་གང་ཀ་བུ་ཆོས་ཞུ་ལེ་མང་ཕ་དང་འོ་ཐ་བུ་ཕུང་པོ་ག་བདུད་ག་ནང་ཀ་ཕྱིན་ནས་བེ་དེང་བ་ཀི་ནམ་སེམས་ཆོས་ཞུ་ལེ་མང་ཕ་དང་ཨ་ཡང་ནི་འོ་ཐ་ག་ཡིན་ཆུ་ནི་པ་ཁྲི་ཏེ་ཕི་ནི་འོ་ཉིན་ཨ་ནི་ནི་རོག་ཏེ་ཕྱི་ལུ་ནང་དོ་ཤོ་ནི་ཨུ་ཕི་ལམ་ཅེ་གེ་ལ་བེ་དེང་བ་ཀི་ནམ་འོ་ཐ་བུ་སེ་ལེ་ན་བེ་དེང་ཕྱི་ལུ་ཕྱི་ལུ་འབྲུག་རྗེ་ཁ་ནང་ཀ་བེ་དེང་ཕྱི་ལུ་ཕྱི་ལུ་ཐ་མ་བ་ལ་མེ་ནི། ཨོམ་ཐང་ཡ་ཀ་འོ་ཐ་ཁེ་པོ་འཛམ་བུ་གླིང་ག་ལུགས་སུ་གི་ལ་སེམས་ཅན་ག་ལུགས་སུ་བེ་དེང་བ་ཀི་མང་ཕ་ཡང་ནི་ཆོ་ལེ་རོག་ཏེ་པ་མངོན་པའི་བདུད་ཡིག་པེ་ཆོས་མ་སྒྲུབ་པ་རོག་ཏེ་ཤི་ལེ་ག་གང་ག་གེ་ནི་ལ་ཁྲིམས་ལུ་འདྲ་འདྲ་རང་ཁེ་ལེ་ནི་རོག་ཏེ་པ་རོག་ཏེ་པ་ཤི་མང་པོ་ཁེ་དོ་ཨའི་ཨའི་པ་གཤིན་རྗེ་ཆོས་ཀྱི་རྒྱལ་པོ་ག་གམ་དོ་ག་ཧང་མོ་ག་ཧང་ཏི་རུ་བེ་ལེན་སི་ཧམ་ཏུར་གེན་མེ་ཆོས་ཉེ་བུ་ཆོས་ཀྱི་རྒྱལ་པོ་ག་ཏི་རུ་རང་གུ་མ་ཡེ་དུ། ནི་བདུད་ཐུར་ཤོ་སྙེམས་བྱེད་ཀྱི་བདུད་ཨ་ནི་གོ་སར་གྱི་རི་ལེ་དང་གོ་སར་གྱི་ཕེར་བ་རི་གོ་པ་ཇི་གི་ཅ་ག་མེ་བག་ས་རིན་ཆེན་ཅ་ག་སྟབས་ཐུར་ཆོ་ལེ་ག་གང་ག་གོ་རང་ཡིག་པ་ཇི་ག་ཐ་གང་ག་ཡ་སྙེམས་བྱེད་ཀྱི་བདུད་ཧན་ཁེ་ནན་ག་གཤེགས་པེ་ན་ཟབ་ཟབ་ཨའི་ན་ཨན་ཇི་རོ་ག་ཡིག་པ་ཅང་ག་བུ་ཅ་ནི་ཐ་ཁེ་པོ་སྙེམས་བྱེད་ཀྱི་བདུད་ཧན་ཁེ་པོ་ཤོ་བློན་པོ་ཡི་ཁན་ཏེ་ཐ། དྲག་ཤོས་ཡི་ཁན་ཏེ་ཨ་ནི་ནེ་ལོ་ཀ་ཏེ་ཤུག་པ་ལ་དྲག་ཤི་ལུ་བ། འོ་ཐ་བ་ཀ་ཨུ་ཕེ་དང་ཅང་དྲག་ཤོས་གི་ལ་ཨ་ནི་པབ་ལིག་པ་སྟབས་ཐུར་ནམ་ས་མི་ཨ་ནི་ཆོ་ནི་ནི་ལ་གྲའུན་ག་ཆོ་ནི་དབང་ཆོ་ལུ་ཤུ་དད་པ་ཤུ་ཆོ་བ་ཡིད་ཆེས་པོ་ཆོ་བ་ཤི་ལེ་ག་བུ་ཡོང་ཁེ་བ་དགེ་བ་བུ་སྒྲུབ་ཕེ་བླ་མ་གི་ནི་བ་ཐ་པབ་ལིག་ནང་ཀ་མི་ཉམ་ཆུང་པ་སྟབས་ཐུར་གེ་དར་རིང་ཤུ་ཨ་ལེ་མ་ལ་མ་ཐུར། ནི་ཨོམ་ཡི་ལ་ཏཱཇ་ནང་ཀ་ནི་བེན་ཀུ་ཨེཊ་ཐུར་ཧོལ་ཕི་ནི་རྐང་ཁྲི་ཏེ་བཙུགས་ནི་ཊེ་བལ་ཏེ་བཙུགས་ནི་ནི་ཨེན་ཊི་རི་ཕི་ཤུ་ཕྱི་ལུ་ཏེ་ཕི་ནི་ཤོ་འོ་ཐ་བ་ཨུ་ཕེ། འོ་ཐ་པུ་སིན་འོ་ཐ་ཤུ་ཨུ་ཕུ་ཨི་རོ་སྙེམས་བྱེད་ཀྱི་བདུད་ཡིག་པེ་འོ་ཐ་ཁེ་པོ་ཅང་ག་བུ་ཅ་ཅང་བླ་མ་ཨི་ཏེ་ཀེ་དྲང་པོ་གི་ལ་ཐེ་རི་བ་རི་པེ་ཨ་ནི་ལ་བླ་མ་ཙ་ཕྱི་ལུ་ཐུར་གི་ཆོས་ཐུར་གསུང་ཆོ་བ་ཆོ་ནི་ལ། ཅང་ཆོས་ཁེ་པོ་ཅང་ཚས་པ་ཆོ་ནི་ལ་ཅང་ཆོས་ཞུ་ལེ་དེ་ལེ་གང་ག་ཅང་ཨ་ལ་ཏེ་སྒྲུབ་རྩི་དས་ཁེན་མ་པེ་ཡ་ཅི་པབ་ལིག་ནང་ག་ཅི་མ་ཆོ་དུ་བློན་པོ་དྲང་པོ་གི་ལ་ཐེ་རི་བ་རི། སྙེམས་བྱེད་ཀྱི་བདུད་ཆོ་བ་གི་ཨ་ནི་བདེན་པ་རང་ཉིད་དུ་མ་ལིག་པུ་གི་བ་ལ་མི་ཉོ་ད་དེ་ཉིད་བོ་འོ་ཐ་ཁེ་ཇན་ཉི་འུན་ཅ་ཨི་བ་ཀ་སྙེམས་བྱེད་ཀྱི་བདུད་ཨེ་ནི་ཡིག་པེ་ཉོ་ཐ་དེ་ཀེ་སྙོམས་ཐ་བློན་པོ་དེ་དྲག་ཤོས་པ་ནི་ཆོ་ལེ་ག་གང་ག་བོ་ཡ་མཚན་ཕྱི་ལུ་གི་ལ་ན་ནམ་ནིང་གོ་ཅུ་ན་ཨ་བི་ལ་ངམ་ནུབ་ཀྱི་ཤར་བེ་ན་ཐང་ཡ་ནི་ལ་བློན་པོ་དང་དྲག་ཤོས་པ་ཆོས་ཞུ་དུ་འཇུག་ན་དེ་ཀེ། འཇིག་པོ་ཁ་བ་ཕིན་ཕིན་འཇུག་ག་ཡོད་རེད་པ་གི་མ་བྱོན་འདུག་འོ་ནི་འདི་ལ། འོ་ཐ་ཁེ་པོ་ཐེ་རི་བ་རི་གི་ལ་ན་དཔེ་ཆ་ནང་ག་གསུང་ང་ཅ་ན་སྙེམས་བྱེད་ཀྱི་བདུད་འོ་ཐ་གི་ལུ་གུ་གི་ལ། ད་བློན་པོ་དང་དྲག་ཤོས་ནས་དེ་ནང་གི་ཐུགས་བསམ་ལེགས་པོ་ཨ་ནི་ཤི་ནི་ལ་ཅང་ངེ་པོ་ཨེ་ཇི་གི་རིན་ཆེན་ཅང་མེ་འོག་སོ་ཧྲང་ནི་ཡིག་པ་ཡ་ཨ་ནི་ལ་ཨོམ་སོང་ངོ་བ་གི་ནང་ག་མཁའ་འགྲོ་ཨ་ནི་ཡིག་པེ་ཨ་ནི་ཁ་དར་ཕུལ་བེ་ག་ད་ཕུལ་བེ་འོ་ཐ་གི་ཧང་བིལ་ཨན་ཅ་ཡ་ཨ་ནི་ལ་ཉོག་ཏང་ནང་ཧང་བིལ་ཨན་ཅ་ཨ་ནི་ལ། ནི་ད་སུ་ཏུ་ཨེགས་པེག་ཊེ་ཤན་ཧ་ཡ་རེ་བ་ཐུར། སྒྲུབ་རྩི་ད་སུ་ཏིང་ནི་ག་ལེ་ག་ག་ད་ཇུན་ཤོ་ད་ཐུར་འུན་ཅ་ནི་སྟབས་ཐུར། ནི་འོ་ཐ་ཨུ་ཕེ་ག་གང་ག་ནན་གི་བུ་ནི་ཐུ་ག་ཆོང་ག་ནི་ཐོ་ལ་ཆོ་བ། ནི་སོང་ང་ཚེ་བང་གི་ནན་ག་ཆོ་ས་མ་བི་ལེ་ག་ན་ནན་ཨུ་གམ་པ་རི་ལེ་ཨ་ནི། གོ་པ་འོ་ཐ་ནན་ག་ཆོ་མན་ཅ་ན་ཉམ་ཆུང་ཨན་ཆོན་ཅ། ཨོམ་མཁའ་འགྲོ་རིན་ཆེན་དེ་འོ་ཐ་སྟབས་ཐུར་སྙེམས་བྱེད་ཀྱི་བདུད་ཁེ་པོ་འུན་ཅ་ན་ཟབ་ཟབ་ཨའི་ན་ཨ་ནི་ཡིག་ཆ་ཅིག་གི་ཐེ་རི་བ་རི། ཇང་ག་བུ་ལ་ཨ་ནི་འོ་ཐ་ཁེ་ནན་བུ་རི་ལེ་ན་ཨ་ནི། ཨོ་མ་ད་ད་ཟ་རེ་ད་ཧེ་ནི་ཨོ་མ་ད་ནམ་སམ་མ་རི་བ་ལ་ཁོ། ནི་ཚེ་བང་ན་དེ་སེ་བ་ལག་ཏང་མན་ཅ་མཁའ་འགྲོ་ཚེ་བང་གི་བླ་མ་འདྲ་འདྲ་ན་ནི་ཨ་ནི་ཆོན་ལ་མེ་ནི་ཨ་ནི་བུ་ལ་མེ་ནི་ཨོ་ནི་རང་ད་ཨོ་མ་དེ་རང་ད་མ་རི་བ་ལ་ཁོ་ཨོ་མ་ད་ལེགས་པོ་ཅའོ། ཅི་གོ་ཏོམ་བླ་མ་ག་མཁའ་འགྲོ་ཨ་ལེ་ག་མེ་འོག་སེ་ལེགས་པོ་ཁྱེར་ཇི་ཉོང་པ་ཅག་ཡོད་ལ་ཅི་གོ་ཏོ། འོ་ཐ་བོ། སི་ནི་སི་ནི་མང་པོ་སི་དེ་གི་ཉོང་པ་གི་ལ་ན། འོ་ཐ་སྐར་ཁུང་གི་གོང་མ་བྲག་ཏུ་མོ་ཀོ་གི་གོང་མ་བྲག་ཏུ་མོ། མེ་ར་སག་སྟེང་དེ་པི་ནང་ག་ཟ་མི་ལ་མི་དེན་ཅ་ནི་ཁུ་དེ་གི་ཁོན་ཕ་བ་དེ་བུ་ལ། ནི་པད་མ་དགའ་ཚལ་གི་གདོང་ད། ཟ་མི་ལ་མི་དེན་ཅ་ནི་བི་ནང་ག་ངེབ་ཏང་གི་ངམ་ནི་བི་ནང་ག་མི་ནང་མོ་འོ་ཐ་མང་པོ་བ། ལམ་ནི་ལམ་ནི་ཅི་ནི་ཇུ་ཀ་ཡིག་པ་ཞིག་ནི་རོག་ཐོང་མ། འོ་ཐ་གི་བ་ཕེ་ཆོག་ལ་ནི། ཡ། པདྨ་འབྱུང་གནས་ཞེས་སུ་གྲགས། ཨ་ནི་འོ་ཐ་ཁེ་པི་ཆུ་མ་ན་ནའི་པ་ཁ་ནི་ལ། པདྨ་ཁེ་པོ་ནི་སངས་རྒྱས། འབྱུང་གནས་ཞེས་སུ་གྲགས་ཨ་ཧན་ཁེ་པོ་ནི་གུ་རུ་རིན་པོ་ཆེ་ནན་ཁེ་པོ་སངས་རྒྱས་ཐམས་ཅད་ཀ་འབྱུང་གནས་གི་ལ་ཨ་ནི། ནན་ཁེ་པོ་ཐུ་བསྟེན་ཐ་ནི་ནན་ཐུ་སྒྲུབ་ཐ་ནི་ལ་ནི་ཇང་ཧ་ཡ། སངས་རྒྱས་པའི་གི་ལ་ན་ཨ་ནི། སངས་རྒྱས་པའི་གི་ལ་ཨ་ནི། འོ་ཐ་ཁེ་པོ་ནི་མི་ལེ་སེ་ལེ་ཁེ་ལེ་དང་ལྗང་བུ་སངས་རྒྱས་རི་ལེ་གི་ལ་ལྗང་བུ་པདྨ་རི་ལེ་གི་ལ་པདྨ་ཤུ་ནི་ཧ་ཡ་སངས་རྒྱས་ཀ་གོ་ལེ་ཨ་ནི་པདྨ་ལྗང་བུ་ཆོས་སྐུ་རི་ལེ་གི་ལ་ཨ་ནི་པདྨ་འབྱུང་གནས་ཞེས་སུ་གྲགས། ཨོཾ་ཡིག་པས་ན་ཨོཾ་འཁོར་དུ་མཁའ་འགྲོ་མང་པོས་བསྐོར་ཨ་ནི། འཁོར་དུ་མཁའ་འགྲོ་མང་པོས་བསྐོར་ཨི་ཁན་ཁེ་པོ་ཤོ། ཨོཾ་ནིང་ཤོ་ཧང་ཡིག་པ་ཡ། ནི་གུ་རུ་རིན་པོ་ཆེ་ག་སྟབས་ཐུར་ཞི་འཚོ་རྒྱལ་དང་ཡི་གེ་བནྡ་ར་བ་དང་ཧི་རོ་ཀ་སི་མཁའ་འགྲོ་མ་སོ་སོ་བོ་མཚན་དེ་བོ་ཞུ་ལེ་སེ་ལུ་མ་ལ་ན་བོ་བོ་སེ་མི་མང་པོ་ཅག་འོ་ཐ་བ་སྟབས་ཐུར་བསྐོར་ནི་ཨ་ནི་འཇོན་མ་ཨ་ནི་གསང་ཡུམ་བུ་སེ་ཨ་ནི་འཇོན་མ་ཨ་ནི་ཡིག་པ་མེ་ནི་ཅིག་གི་ནི་མ་གེ་རང་འབྲུག་ཁེ་པོ་མཆོད་རྟེན་རྒྱལ་ཁབ་འོ་ཐ་ན་གེ་པ་གསང་སྔགས་ག་སྒྲུབ་བྱ་གི་ལ་ཡིག་པ་སྔགས་ནི་བླ་མ་ག་གསང་ཡུམ་ཆོ་བ་ག་ནི་ཁ་མ་བཏང་མ་ག་འབྲུག་པ་པ་ཨོ་མ་ན་མེ་ས་མེ་འཇང་ཏན་ག་ཡབ་ཀྱི་གསུང་བྱ་ནི་བླ་མ་མང་པོ་གི་གསུང་བྱ་ཧ་འབྲུག་རྒྱལ་ཁབ་ཁེ་པོ་གསང་སྔགས་ག་ཆོས་ག་གདུལ་ཞིང་གི་བ་ལ་ཨ་ནི་གསང་སྔགས་ག་ཆོས་ག་ཆོས་སྒྲུབ་ཕེ་ག་གདུང་གི་བ་ལ་ཨ་ནི་ཧ་ནི་བླ་མ་བ་ག་གསང་ཡུམ་ཞེས་ཉོ་ནི་ཨ་ལ་སྐུར་པ་བཏབ་ཉོ་ནི་ཨ་ལུ་མ་ལ་མེ། འོ་ཐ་གི་བ་ལ་ཨོ་བོད་ཀ་དེ་གི་ནི་ལ་ཡོད་ལ་ངེ་ར་གདུང་ག་དེ་གི་ནི་ལ་བླ་མ་གི་མེ་འོག་སི་བླ་མ་ཨ་མེ་ས་མེ། ཁ་བཏང་ངོ་ཉིན་ཨ་ལ་མེ། འོ་ཐ་ཁེ་པོ་ང་རི་བླ་མ་གི་བ་ལ་ཨ་ཧ་ཆོས་ཁེ་པོ་ནི་རུ་ལ་བོད་ཀྱི་ཐ་ཐ་བྱུང་མ་གི་བ་ལ་རོགས་ཏེ་བ་བུ་ལེགས་པོ་བེ་ཁེ་ལེ་དེ་ནི་བུ་འོ་ཐ་དུང་ག་གཤེགས་པ་རོགས་ཏེ་བ་བླ་མ་ག་གསང་ཡུམ་ཞེ་ནི་ལ་ཁ་བཏང་མེ་ག་རོགས་ཏེ་བ་མང་པོ་བེ། ཨ་ཧ་འབྲུག་པ་ག་འོ་ཉིན་མ་ལ་ལ་བླ་མ་གི་གསང་ཡུམ་ཞེ་ནི་ད་ནི་ལག་ཏང་ཤོ་ནང་ཕི་ལ་མེ་ཐ་ཐ་ནི། ཨ་མེ་ས་འོ་ཐ་ཐུར་གེ་ལེགས་པོ་གི་ལ་སློབ་མ་ག་ལོག་ག་ནི་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་དེ་གི་ནི་ཞེ་བ་ག་གི་ལ་ཨ་ནི་མེ་འོག་ས་ཐུ་ནི་ཙིང་ཐུར་ནི་ཅ་རོགས་ཏེ་མཚམས་ཆོ་ཉོ་ནི་ཆོ་བ་དེ་བུ་ལ་ན་མེ་ས་མེ་ལེགས་པོ་གི་ལ་འོ་ཐ་བུ་སི་མནོ་བསམ་ལེགས་པོ་བཏང་བཏང་གཙོ་བོ་གཙོ་རང་མནོ་བསམ་བཏང་བཏང་ག་དེ་ལས་ཁེ་ལེ་ནི་བླ་མ་ལེགས་པོ་ཆོ་ནི་བུ་མ་ཆོ་ནི། གུ་རུ་རིན་པོ་ཆེ་ཁེ་པོ་རྩ་ཆི་ལུ་གི་ལ་ཨ་ནི་མི་ནི་ལ་རྩ་ཆི་ལུ་གི་ལ། གུ་རུ་རིན་པོ་ཆེ་ཁེ་པོ་རྩ་ཆི་ལུ་མང་གི་ཨ་ནི་ལ་རོགས་བཟང་གི་ཅོ་ཐ་བ་གི་བ་ལ་གཙོ་བོ་ནན་ག་ཨ་ཧ་སེམས་ག་ཁྱད་པར་གི་བ་ལ་རྩ་ཆི་ལུ་ཅོ་ཐན་པོ་ནན་གི་ལ་རྩ་ཆི་ལུ་མ་ཅོ་ཐན་པོ་ནན་གི་བ་ལ། ནི་གུ་རུ་རིན་པོ་ཆེ་ཁེ་པོ་རྩ་ཆི་ལུ་མང་གི་ཨ་ནི་ལ་བཟང་གི་ཅོ་ཐ་བ་གི་ལ་ཉེ་ར་དུང་ག་ཧོ་ཊེལ་ནང་ནང་དེ་ལ་ལོ་བི་ནང་ན་ཧམ་ཏུ་རང་མཐོང་མེད་ལ་སངས་རྒྱས་དང་གུ་རུ་རིན་པོ་ཆེ་དེ་ཌེ་ཀོ་རེ་ཤན་ཨ་ནི་ཐ་བ། འོ་ད་ཐུང་ག་སོང་ངོ་པ་ག་དང་ཐ་བ་བི་ཀེ་བ་པར་ཚབ་ཉོ་ཉིན་ཨ་ལ་མེ་རོགས་ཏེ་བ་ག་ནི་ཧང་ངོ་དེ་ཌེ་ཀོ་རེ་ཤན་ཐུར་ཤུ་གི་བ་ལ་ཡ་ཧ་ལུ་གུ་རུ་རིན་པོ་ཆེ་ཙིན་ཅ་མེ་ནི་གཙོ་བོ་རང་གི་སེམས་ཀྱི་ཁྱད་པར་གྱི་དེ་ལ་མེ། འོ་ནི་མི་འདི་བ་ལ། ཨོཾ། བྱིན་གྱིས། འཁོར་དུ་མཁའ་འགྲོ་མང་པོས་བསྐོར་ཡི་ཁན་ཁེ་པོ་ཤོ། ཨོ། ཨོ་ནི་མི་འདི་ལ། ཨོཾ། འཁོར་དུ་མཁའ་འགྲོ་མང་པོས་བསྐོར་ཨ་ནི་ཡི་ཁན་ཁེ་པོ་ཤོ་འོ་ཐ་གོ་ལེ་ཁེ་ལེ་དང་། མཁའ་འགྲོ་ཨ་ནི་ཡི་ཁན་ཁེ་པོ་ཚིག་ཁེ་པོ་མཁའ་འགྲོ་མང་པོས་བསྐོར་ཚིག་ག་མནོ་བསམ་བཏང་ནི་ལ་ཚིག་ཁེ་པོ་ག་མནོ་བསམ་ཚིག་ཁེ་པོ་དོན་དག་གོ་ནི་ལ་མཁའ་འགྲོ་ཨ་ནི་ཡི་ཁན་ཤོ་སི་ཀའི་ཝོ་ཀར་དང་མི། མཁའ་ཨ་ནི་ལ་ནམ་མཁའ། འགྲོ་ཨ་ནི་ལ་ཝོག་ཨ་བ་ག་གི་བ་ལ་མེ་སི་ཀའི་ཝོ་ཀར་དང་། ནམ་ངམ་ཐུང་ཀ་དང་ཁན་ཨ་ནི་གི་བ་ལ་ཤར་ཕྱོགས་པ་ག་ཡི་ཀ་གི་ནི་ལ། ཡ་ཨོཾ། ངམ་ངམ་ཁེ་པོ་ཧང་གི་ལ་ཡ་ཨ་ནི་ལ་སྟོང་པ་གི་ལ་མེ་ནི་རོགས་སྟོང་པ། ཨོཾ་སྙིང་སྟོང་ཉིད་ཆོས་སྐུ་ག་ཆོས་སྐུ་ག་ཧ་ཡ། ཆོས་སྐུ་ག་པེ་ཐ་ལེ་ག་གང་ཀ་ཧང་ཐ་བ་ཡ། ནམ་མཁའ་ཐ་བ་མེ་ནི་ངམ་ཐ་བ་ནི་ཡོམ་ཅིང་། ན་མེ་ས་མི་ཆི་ལོ། འོ་ཐ་ཨ་དེ་ཀེ། མཁའ་འགྲོ་ཡི་ཁན་ཁེ་པོ་སི་ཀའི་ཝོ་ཀར་ངམ་ཐུང་ག་དང་ཁན་ཧ་ནི་ཡིག་ཅ་ཨ་ནི་ལ། གི་ཏི་གི་ཉེ་བུ་རང་འདྲ། ཆོས་སྐུ་ག་སྟབས་ཐུར་ཨ་ནི་ཞུ་ཁན་ཨ་ནི་ཡིག་པ་ཙ་ཙི་གི་བ་ལ། སངས་རྒྱས་སྟབས་ཐུར་ཨ་ནི་ཞུ་ཁན་ཨ་ནི་སངས་རྒྱས་སྟབས་ཐུར་ཨ་ནི་རང་འབྱོན་ཁན་ཨ་ནི་ཡིག་པ་ག་ཙ་ཙི་གི་ལ་ན། ནམ་མཁའ། མཁའ་ཡི་ཁན་ཁེ་པོ་ཧང་གི་ལ་ཡི་ཀོ་ཀོ། ནམ་མཁའ། ནམ་མཁའ་ཁེ་པོ་ཤོ་ཧང་ག་པེ་ཐ་བ་ཨ་ནི་ལ་སངས་རྒྱས་ག་པེ་ཐ་བ་མེ་ཆོས་སྐུ་ག་པེ་ཐ་བ་མེ་ཆོས་སྐུ་ཁེ་པོ་པེ་ཤོ་ནམ་མཁའ་ག་ཐ་བ་མེ་རྒྱ་ཆི་ལུ་གོ་ཡངས་པོ་གཙང་མ། ནི་སངས་རྒྱས་ག་ཡེ་ཤེས་ཁེ་པོ་ནམ་མཁའ་ག་པེ་ཐ་ནི། འགྲོ་ཨ་ནི་ལ་འོ་ཐ་སྟབས་ཐུར་བདེ་བ་ག་གི་བ་ལ། འོ་ཐ་ཨ་དེ་ཀེ་ནི་སངས་རྒྱས་ག་སྟབས་ཐུར་རང་འབྱོན་ཁན་ན་ཡིག་པ་ག་ཐུར་ག་གོ་ལེ་ཁེ་ལེ་མཁའ་འགྲོ་ཡི་ཁན་ཁེ་པོ་ཐུར། ཨོཾ་ཐུར་ཧང་གོ་ལེ་ཁེ་ལེ་ཡ་ཨ་ནི་ལ་ཐབས་དང་ཤེས་རབ་ཨ་ནི་ཉིག་ཙིང་ཅ་མེ་ཐབས་དང་ཤེས་རབ་ཨ་ནི། སངས་རྒྱས་ག་ཐབས་དང་ཤེས་རབ་ཨ་ནི་ཉིག་ཙིང་འུ་ཕེ་ཕོ་དང་མོ་ཡིག་པ་པུས་ཁན་ཐབས་དང་ཤེས་རབ། Wisdom and method ཨ་ནི་ཡིག་ལ་མེ། བླ་མ་ཤོ་ཐབས་ཀྱི་རང་བཞིན་གྱི་ལ་དང་། བླ་མ། ཡུམ་ཤོ་ཤེས་རབ་ཀྱི་རང་བཞིན་གྱི་ལ་དང་། འོ་ཐ་ཐུར་ག་བུ་གོ་ལེ་ཁེ་ལེ། ནི་འོ་ཐ་ཨ་དེ་ཀེ་ ནི་ལ་བླ་མ་གི་གསང་ཡུམ་པེན་ལ་གུ་རུ་རིན་པོ་ཆེ་བ་ཀ་ནི་གང་ཡ་གསང་ཡུམ་མཐོང་མེད་ག་གང་ག་ཨའི་བ་ཀི་མི་ཡོག་གི་ཟོ་པོ་སི་མཐོང་ལ་མང་གི་ན། གུ་རུ་རིན་པོ་ཆེ་སངས་རྒྱས་ཀྱི་ལ། ནི་སངས་དོན་དག་སོ་སོ་ཐུར་ག་ཡིན་ནི་ལ། ཆོས་སྐུ་དང་ལོངས་སྐུ་ག་གོ་ལེ་ཁེ་ལེ། གང་དང་། བླ་མ་དང་མཁའ་འགྲོ་ཁེ་པོ། བླ་མ་ཁེ་པོ་ནི་ཆོས་སྐུ་གི་ལ་དང་། ནི་མཁའ་འགྲོ་ཁེ་པོ་ལོངས་སྐུ་གི་ལ་དང་། བླ་མ་དང་མཁའ་འགྲོ་དང་བསྟུན་ནི་ནི་འགྲོ་དོན་གནང་མཁན་ཁེ་པོ་ཆོ་ཧང་ཨ་ནི་བི་ཤུ་སྤྲུལ་སྐུ་གི་ལ་དང་། འོ་ནི་དོན་དག་མང་པོ་ཞིག་པེ་ག་ཅག་ནི་འོ་ཐ་ཨ་དེ་ཀེ་ནི་ཁང་དང་ཀ་བླ་མ་བ་ཀ་ནི་མཁའ་འགྲོ་ཕུལ་ཨ་ནི་ཡིག་པེ་ག་གང་ཀ་ཤོ་ནི་བླ་མ་འགྲོ་དོན་བྱེད་པའི་ཨ་ནི་ཡིག་ཁན་ཤོ་གཙོ་བོ་འོ་ཐ་གི་ལ་བླ་མ་ག་སྟབས་ཏུ་རང་ནི་བླ་མ་ལུ་སྟོང་པ་གི་ལ་སངས་རྒྱས་གི་ལ་འོ་ཐ་ག་ལོངས་སྐུ་ག་ནི་རོ་ཀ་སོ་སོར་བརྟགས་པའི་ཡེ་ཤེས་དང་ནི་ཡོན་ཏན་མང་པོ་ཐུར་ཅ་ནི་འོ་ཐ་གི་སེམས་ཅན་ཐམས་ཅད་ག་འགྲོ་དོན་མཛད་པའི་ག་དོན་དག་ག་གི་ལ་ཨ་ནི་འོ་ཐ་གན་མ་ཙམ་གི་ལ་མ་གཏོགས་ནི་བླ་མ་ག་མཁའ་འགྲོ་ཡིག་པ་ཤོ་མེ་བག་ས་ག་མ་གོ་ལ་ན་འོ་ཐ་ག་གོ་ལེ། གང་ཡ་ཁོ། མཁའ་འགྲོ་ཨ་ནི་ཡིག་ཁན་ཁེ་པོ། ཨོམ་འཁོར་དུ་མཁའ་འགྲོ་མང་པོས་བསྐོར་ཨ་ནི་ཡིག་པེ་ག་གང་ཀ་ཤོ་ཨོ་ཐ་ཐུང་ཀ་ཆང་གོ་ལེ་ཁེ་ལེ་ཡ་ཨ་ནི་ལ། ནི་ཧང་ཡ་ཀ་ལ་གུ་རུ་རིན་པོ་ཆེ་ག་ནི་མེ་འོག་ས་མང་པོ་བསྐོར་ནི་མཁའ་འགྲོ་མང་པོ་བསྐོར་བ་ལ་ཨ་ནི་གོ་ལེ་མ་ན་ལ། ཨོ་ཐ་ཀ་ཧང་གོ་ལེ་ཁེ་ལེ་ཡ་ཨ་ནི་ལ་འཁོར་དུ་མཁའ་འགྲོ་མང་པོས་མཁའ་འགྲོ་བ་ཀ་ཤོ་ལོངས་སྐུ་ག་གོ་ལེ་ཁེ་ལེ་ལོངས་སྐུ་དང་སྤྲུལ་སྐུ་ག་གུ་རུ་རིན་པོ་ཆེ་རོགས་ཏེ་ནི་ཆོས་སྐུ་གི་བ་ག་ནི་ལོངས་སྐུ་ག་ཡོན་ཏན་ནི་ཆོས་སྐུ་ལོངས་སྐུ་ག་ཡོན་ཏན་དང་ནི་སྤྲུལ་སྐུ་ག་ཡོན་ཏན་པ་མང་པོ་ནི་ད་སུ་པོ་མང་གི་བ་གནམ་མེད་ས་མེད་ནི་མང་པོ་ཨ་ནི་སྟབས་ཐུར་བཞུགས་པ་ལ་ཨ་ནི་འོ་ནི་གོ་ལེ་ཁེ་ལེ་དང་འཁོར་དུ་མཁའ་འགྲོ་མང་པོས་བསྐོར་ར་ནི་ཨོམ་ཕྱི་གི་འགྲེལ་བ་ལྟར་དུ་ཨ་ནི་ལ་མེ་བག་ཙག་སངས་རྒྱས་གུ་རུ་རིན་པོ་ཆེ་མཁའ་འགྲོ་མ་པ་སྟབས་ཐུར་ཨ་ནི་གོ་ལེ་རེ་བ་མེ་འོ་ནི་གོ་མེ་ཨོ་མ་ཤོ་ནི་མང་གི་བ་གུ་རུ་རིན་པོ་ཆེ་རོགས་ཏེ་ཤོ་སངས་རྒྱས་ཆོས་སྐུ་གི་ལ་ཨ་ནི། ཆོས་སྐུ་རོགས་ཏེན་ཐུར་ཏེན་ཨ་ནི་འབྱོན་མ་མང་གི་བ། ལོངས་སྐུ་གི་ཡོན་ཏན་དང་ལོངས་སྐུ་དང་སྤྲུལ་སྐུ་གི་ཡོན་ཏན་བསམ་གྱིས་མི་ཁྱབ་པ་མང་པོ་ཨ་ནི་བསྐོར་ནི་ཨའི་བ་ཀ་བྱིན་གྱིས་བརླབས་པའི་ག་དོན་དག་ག་འབྱོན་མ་ལ་ཨ་ནི་ཨོ་ནི་བསྐོར་བ་ལ་ཨ་ནི་མི་མནོ་བསམ་བཏང་མེ་ཁེ་ལེ་དང་འཁོར་དུ་མཁའ་འགྲོ་མང་པོས་བསྐོར་ཨ་ནི་ཨོ་ནི་གི་ལ་ན་ཨམ་སེ་ཨོ་མོ་འཁོར་དུ་མཁའ་འགྲོ་མང་པོས་བསྐོར་ནི་གཙོ་བོ་ཨོམ་ནི། བླ་མ་ག་གསང་ཡུམ་ག་ད་སུ་ཐུར་གུས་ཞབས་ཐ་ལེ་ཁེ་ང་གཙོ་བོ་ཤོ་ཐ་གི་བ་ལ་ནི་ནི་སྔགས་ག་ལུགས་སུ་ག་ད་ཐེ་རི་བ་རི་ཨོམ་ཇ་ག་མེ་བག་ས་ཆོ་བ་གི་ཇ་ག་མེ་བག་ས་ག་གུས་ཞབས་ཐ་ལེ་ཁེ་ལེ་ནེ་བེ་གི་ཐ་ལེ་ཁེ་ལེ་ཨ་ནི་ཡིག་པ་མང་གི་ན་སྔགས་ག་ལུགས་སུ་ག་ཤོ་བླ་མ་དང་མཁའ་འགྲོ་ག་ནི་འདྲ་མཉམ་ཐ་ལེ་ཁེ་ལེ་ཨ་ནི་གསུང་མ་ཅ་མེ་འདྲ་མཉམ་ཐ་ལེ་ཁེ་ལེ་བླ་མ་དང་མཁའ་འགྲོ་ག་འདྲ་མཉམ་ཧང་ནི་མ་ཐ་ལེ་ཡ། ནི་བླ་མ་ག་ནི་ཁུ་གི་གཉིས་པོ་རང་གུས་ཞབས་ཐ་ལེ་ཁེ་ལེ་ཡ་ནི་འོ་ནི་གསུང་མ་ཅ་ན་ཨོ་མོ་ཐ་པ་སི་ཕི་ལིང་པ་དེ་གི་ནི་ལ་ན་ག་མ་འཇུག་པ་རུ་སྐྱེན་པ་བླ་མ་ག་ནི་འཁོར་དང་བཅས་པ་ག་ནི་གུས་ཞབས་ཐ་ལེ་ཁེ་ལེ་ཡ་ནི་འོ་ནི་གསུང་མ་ཅ་མེ་ནི་འོ་ཐ་དེ་གི་ཨོམ་གཙོ་བོ་འོ་ཐ་གི་བ་ལ་ནི་ཨོམ་ནི་འདི་གཉིས་པོ་རང་ལ་སློབ་མ་ག་ལོག་གེ་བ་ཐ་ཐུང་ག་ཐ་ལེ་ཁེ་ལེ་ནི་མཁའ་འགྲོ་ག་ལོག་གེ་བ་ཨོམ་ཅ་ཨེཌ་ཝན་ཊེཇ་ལ་ནི་སློབ་མ་པ་ཀྱོ་ནི་ཐ་ལེ་ཁེ་ལེ་ཇང་འོ་ནི་འདི་ལ་ནི་ཡིག་ནི་འོ་ནི་ཨ་ནི་བོ་ཤོ་ལ་མེ་འོ་ནི་བོ་ཨ་ལེ་མ་ན་ལ་བླ་མ་ག་མེ་བག་ས་གི་ནི་བོ་ཉམ་ཆུང་ཧམ་ཐུར་འཛིན་ནི་བོ་འཛིན་པའི་ཁེ་ལེ་ཅང་ཏིང་གི་ནི་བོ་ཐབས་ཤེས་གང་དྲག་ཨན་ཅ་ཉམ་ཆུང་ཨ་ལེ་ཨ་ནི་ཉམ་ཆུང་ཨ་ཧན་ཏོ་ཅོ་ཅ་གི་ནི་བོ་བར་བ་ཏོ་ཁམས་བཙོང་མེ་ག་ད་སུ་ཐུར་བཟང་ཐེ་ཅ་གི་ས་གོ་ནི་བར་བ་ཏོ་ལོ་ཁམས་བཙོང་མེ་ཁེ་ལ། རྐང་བཙུགས་ནི་ཁམས་བཙོང་མེ་ཁེན་ལ། ཧང་ཡ་ཨ་ནི་ལ། སློབ་མ་དང་བསྟུན་མ་གི་ཇི་གི་ཨམ་དགའ་རབ་རིན་པོ་ཆེ་གི་ལ་ཨ་ནི་ཅང་དུང་ནང་ནང་དེ་ལས་ག་གང་ག་ཞ་ལིང་ཏེ་མུ་ནི། ནི་ལེ་ལ་གི་དར་ཏེ་ཆག་ནི་ཨ་ལེ་ག་ཅམ་པེ་གང་ཇི་ཨ་ལེ་བིན་ཐན་ཅ། ཨ་ལེ་ཧ་ནི་བིན་ཅ་ཡ་ཨ་ནི་ལ། ནི་སེམས་ནང་གི་ད་མི་ལ་ཡ་ཨམ་འགྲོ་སོང་མང་པོ་དེན་ལ་འོ་ཐ་སོང་བ་འོ་ཐ་ནང་གི་པ་ལེ་ལ་ཀུ་ལི་ཀ་ཏ་ཡིག་པ་ཏེ་ངང་ལམ་ཡིག་གང་འགྲོ་སོང་ཉམ་ཆུང་བ་ག་ཏི་རུ་མ་འོ་སོང་། འོ་ནི་མི་ལ་མི་ལུ་ད་འགྲོ་སོང་ཆི་ལུ་ཐུར་དེན་ལ་རོགས་ཏེ་བ་ཀ་ཨ་ནི། ནི་ཨོམ་ཅབ་ཐུར་ག་འོ་ནི་བ་མི་ལ་ཡ་ཨོམ་ཇི་གི་རོགས་ཏེ་བ་ཀ་འོ་ནི་མ་དེ་ནི་ལ། གུས་ཆོས་ག་གུས་ཞབས་ཐུར་བླ་མ་ག་གུས་ཞབས་ཐུར་འུ་ཧུ་མ་ལ་ཨམ་ཅང་གུས་ཞབས་མ་ནི་ལ་ནི་འདྲན་འདྲན་རི་འཇོང་ནི། སེང་གེ་འདྲི་ན་ཁྱི་ཡི་ཉེ་ཨ་ནི་ཀོ་པོ་སི་གངས་སེང་དཀར་མོ་ཁེ་པོ་གི་ཆ་པོ་ཆོ་པོ་ཨ་ནི་ཅང་ཆོ་ནི་ལ་ཁུ་གི་བུ་ཏབ་ཐུར་ཅང་མེ་ཡང་མེ་དང་མེ་འདྲན་འདྲན་རི་འཇོང་མེ་དང་། འོ་ཐ་པོ་སྐེ་ནི་ཆོས་ག་ད་སུ་ཐུར་ག་ད་ཕུ་ནི་ཐ་ལེ་ག་དོན་ཐ་ག་ནི་ཇང་གི་ནི་བུ་ཆིས་ཀྱང་ཆོ་ཐ་ནི་ད་སུ་ན་ཉ་ལ་ནི་འདྲན་འདྲན་ཨ་ནི་ཤོ་ནི་ཞག་གསུམ་བླ་མར་ཕྱག་མི་འཚལ་དང་ནི་བློན་པོ་གི་ན་ཐ་བ་གི་དུ་ཞག་གསུམ་བླ་མར་ཕྱག་མི་འཚལ་དང་བླ་མ་ཏབ་ཐུར་མང་པོ་མ་ཤིབ་ཅོ་དང་ཤིབ་ནི་ལ་ངམ་སམ་མ་ཏོ་མ་གོར་བ་ཕྱག་འཚལ་བའི་མ་ན་ལ་དང་འོ་ནི་རི་ཉོང་ཇ་གི་བ་ལ་སོང་བ་ཨན་ཁེ་པོ་ཧ་ཡ་ཀློ་ཟི་རི་དང་ཟག་པ་གི། འོ་ཐ་ཨ་དེ་ཀེ་ནི་ད་ཟ་རེ་ཨོམ་ཀློ་ཟི་མ་ལེ་ག་དོན་ཐ་ད་སུ་གིང་མེ་བུ་ཁེན་ལ། འོ་ནི་གི་ལ་ཨ་ནི་པེ་གི་ལ། ནི་བླ་མ་དང་མཁའ་འགྲོ་པ་ཐམས་ཅད་རང་གི་ཆོས་པ་ཡི་ཁན་ཁེ་པོ་ག་ཀོ་ལི་ཊི་ཡོན་ཏན་ཡོད་ན་མེད་ན་ཁེ་པོ་ཉམ་ཆུང་ཁེ་པོ་གི་ལ། རེ་བ་ཉམ་ཆུང་ཁེ་པོ་ཨམ་ཏུར་ཨ་ལེ་རེ་བ་ཨ་ལེ་ཁེན་ཅ་ནི། ཆིང་གི་བོ་ཅ་ཐུར་གེ་ཏེ་ཛ་ཟེར་ཨན་ཨན་གོ་ཅ་གི་གོད་པུ་ཏ་ཅ་ཐུར་གེ་ཤོམ་ཆང་ད་སུ་ཕམ་ཏེ་བོ་སོང་ཤོར་ཇོང་ལ་ལང་ཤོར་དེ་བ་གི་གི་བ་ལ་ཀོ། ཡ་ཡ། ཨོཾ་ཨ་ཐེ་དོང་ཏེ་ཡ་ལུ་གི་ལ། འཁོར་དུ་མཁའ་འགྲོ་མང་པོས་བསྐོར་ཨ་ནི། ཁྱེད་ཀྱི་རྗེས་སུ་ད་ཨོཾ་ཨ་ཐ་གི་འཁོར་དུ་མཁའ་འགྲོ་མང་པོས་བསྐོར་ཨ་ནི་པོ་ཨོཾ་དོན་དག་སེ་བ་མེ་ནའི་པ་ཀི་གུ་རུ་རིན་པོ་ཆེ་ནི་སངས་རྒྱས་གུ་རུ་རིན་པོ་ཆེ་ཆོས་སྐུ་གུ་རུ་རིན་པོ་ཆེ་ནན་ག་ནི་ལོངས་སྐུ་དང་སྤྲུལ་སྐུ་ག་ཡོན་ཏན་བསམ་གྱིས་མི་ཁྱབ་པ་བསྐོར་ནི་བཞུགས་པ་ཅ་ཨ་ནི། འཁོར་དུ་མཁའ་འགྲོ་མང་པོ། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིག་དང་ཨོཾ་ནི་ཤོ་ཧང་ཡིག་པ་ཡ་ཨ་ནི་ལ་ཐི་ནོང་གི་ག་ཏ་ནི་ནན་ག་ཚིང་ཚིང་རང་ནི་ཧ་ཡ། ཅང་། ནན་སྒྲུབ་ཕེ་ག་དོན་དག་ག་ནན་ག་ཚིང་ཚིང་རང་ནན་ཨུ་ཕེ་ནན་སྒྲུབ་ཕེ་ཨ་ནི་ཡིག་པ་མེ། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིག་ཨོཾ་ག་ཤོ་ཨོ་ཐ་ག་དོན་དག་སོ་སོ་ཐུར་གོ་ལེ་ཁྱེད་ལ། ཨོཾ་ཨོ་ཐ་ག་ཤོ་ཧང་གོ་ལེ་ཁྱེད་ལ་ཡ་ཨོཾ་ཨ་ནི་ལ་ཨོཾ་ཇང་ཏེ་རང་གི་ནི་བུ་གུ་རུ་རིན་པོ་ཆེ་ནན་པུས་ཀེན་ཨ་ནི། ནི་ཇང་ག་ནི་ཧང་ཡ་རྒྱུད་ག་ཆོ་ཁན་ག་ཧང་ཡ་ཧང་ཡ་ཇང་ག་རྒྱུད་ག་ཆོ་ཁན་ག་སངས་རྒྱས་ཁེ་པོ་ངོ་བོ་སྟོང་པ་ཆོས་སྐུ་རང་བཞིན་གསལ་བ་ལོངས་སྐུ་ཐུགས་རྗེ་ཀུན་ཁྱབ་ཆོས་ཁེ་པོ་ཅིག་གི་གུམ་ཡེ་ལེ་རེ་བ་རང་ཨ་ལེ་ཨེ་པ་ཙ་ཙི་གི་ལ། ཧང་ཡ་ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིག་ཁན་ཁེ་པོ་ཨོཾ་ཨོ་ཐ་ག་ཤོ་ཉིན་གོ་ལེ་ཁེ་ལེ་ན། ཨོཾ་ནིང་ཤོ་ཧང་ཏིན་གོ་ཡ་ཨ་ནི་ལ། ཐི་ནོང་གི་ག་ཏ་ཇང་ནན་ག་ཚིང་ཚིང་རང་སྒྲུབ་ནི་ཨུ་ཕེ་ཚེ་ད་དེ་ཕྱི་ཉིག་ཚིང་ག་ཅབ་བསྟན་ས་ནན་གི་བ་ལ་ན་ཚིང་ཚིང་རང་ཨུ་ཕེ་ཨ་ནི་པ་ནི། ཨོཾ་ཨོ་ཐ་ཁེ་པོ་ག་ཅོ་ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིག་ཨ་ནི་ལ། གུ་རུ་རིན་པོ་ཆེ་ནན་པུས་ཀེན་ཨ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཨ་ནི་བཞུགས་པ་ནན་པུས་ཀེན་ཨ་ནི། ནི་ཇང་ག་སེམས་ག་ནང་ག་ནི་སངས་རྒྱས་ཆོ་ག་ཅིག་གི་གུམ་ཡེ་ལེ་རེ་བུ་མ་ལ། ཇང་ག་སེམས་ག་ནང་ག་སངས་རྒྱས་ལུ་ཅ་སངས་རྒྱས་ག་ཡོན་ཏན་ལུ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་བསམ་ག་རང་ཇང་ག་སེམས་ག་ཅ་ཅིག་གི་གུམ་ཡེ་ལེ་རེ་བ་རང་ཨ་ལེ་ཨ་ཡིག་པ་ཙ་ཙི་གི་ལ་ཨོཾ་པུས་ཀེན་ཐབས་སེ་ལ་མེ་ནི། གུམ་ཡེ་ལེ་རེ་ནི་ལ་ནི་གུ་རུ་རིན་པོ་ཆེ་ཧང་གསུང་མ་ཐོར་ནི་དེ་བ་ཙ་ཚིང་ཚིང་དེ་བ་ཙ་ཙི་རང་གི་ལ་ནི། ཨོ་ཐ་པུས་ཀེན་གི་ལ་ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིག་ཨ་ནི། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིག་ཨ་ནི། ཨོཾ། མཇུག་རང་། གུ་རུ་པདྨ་སིདྡྷི་ཧཱུྃ་དང་། ཨོཾ་ཨོ་ཐ་ཁེ་པོ་བུ་ཡ་ལུ་ཐབས་སེ་གི་ལ། ཨོཾ་གུ་རུ་ཨ་ནི་ལ་ཨོཾ་དིང་ཤོ་ནི་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་ཧ་ན་གུ་རུ་ཨ་ནི་བླ་མ་ག་ཡིག་པ་ནི་ཨོཾ་དིང་ཤོ། པདྨ་ཨ་ནི་ལ་པདྨ་འབྱུང་གནས་ནན་ཨ་ནི། སིདྡྷི་ཨ་ནི་ལ་ཧང་ཡ། མཆོག་གི་ཐུན་མོང་གི་དངོས་གྲུབ་དང་མཆོག་གི་དངོས་གྲུབ་ཨ་ནི། ཧཱུྃ་ཨ་ཧན་ཁེ་པོ་ནི་ཇང་ག་ཏ་ནི་གདོང་དང་སྣང་ཤོ་ཨ་ནི། ཨ་ནི་ཞུ་བ་གི་ལ་མེ་ཨོཾ་དིང་ཤོ། ཨོཾ་ཨོ་ཐ་ག་ཐུང་ག་གཤེགས་པ་ག་ང་ཤོ་ནི། སོ་སོ་ཐུར་གི་བ་ལ། ཨོཾ་གུ་རུ་ཡི་ཁན་ཧང་ག་གོ་ལེ་ཁེ་ལེ་ཡ་ཨ་ནི་ལ་དྷརྨ་ཀ་ཡ། ཆོས་སྐུ་ག་གོ་ལེ་ཁེ་ལེ། ཆོས་སྐུ་ག། ནི། པདྨ་ཨ་ཧན་ཁེ་པོ་ལོངས་སྐུ་ག་གོ་ལེ་ཁེ་ལེ། སིདྡྷི་ཨ་ཧན་ཁེ་པོ་སྤྲུལ་སྐུ་ག་གོ་ལེ་ཁེ་ལེ། ཧཱུྃ་ཨ་ཧན་ཁེ་པོ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཁེ་པོ་ཇི་གི་སྒྲུབ་ཕེ་རེ་བ་ཐུར་ཨ་ཡི་ན་ཨ་ནི། ཨོཾ་ནིང་པུས་ཀེན་གསོལ་བ་བཏབ་པ་པུས་ཀེན་ཐབས་སེ་རང་གི་ལ་དོན་དག་ད་སུ་མ་གོ་བ་མ་གཏོགས་ནི་བྱ་གྲུབ་ཡེ་ཤེས་ཨ་ནི་ཡིག་ལ་མེ་ཨེ་ཀོམ་པི་ལིཤ་མེན་ཨ་ནི་ཡིག་ལ་མེ་ཇི་གི་ཨོ་ཐ་བསམ་ག་རང་ནི་ཇི་གི་ཨ་ཅིབ་ཨ་ལེ་རེ་བ་ཐུར་ནི་ཨ་ལེ་ཡིག་པ་ཙ་ཙི་གི་ལ་ཧཱུྃ་ཡི་ཁན་ཁེ་པོ་ཤོ། གུ་རུ་པདྨ་སིདྡྷི་ཧཱུྃ། གུ་རུ་ཆོས་སྐུ། པདྨ་ལོངས་སྐུ། སིདྡྷི་སྤྲུལ་སྐུ། ཧཱུྃ་ཨ་ཧན་ཁེ་པོ་ཨོ་ཐ་བསམ་ཁེ་པོ་ཇི་གི་ནི་ཨ་ཅིབ་ཨ་ལེ་རེ་བ་རང་ཇི་གི་སྒྲུབ་ཕེ་རེ་བ་རང་ཇི་རི་ལེ་རེ་བ་རང་ངོས་འཛིན་པའི་རེ་བ་རང་ཨ་ལེ་རེ་བའི་རེ་བའི་རེ་བའི་ན་རེ་བ་ཐུར་ཨ་ཡི་ན་ཨ་ནི་པ་ག་དོན་དག་ཐུར་ག་གོ་ལེ་ཁེ་ལེ་ཧཱུྃ་ཨ་ནི། ཨོཾ་ཤ་མ་ཨོཾ་ཐུར་གི་ཡོ་ལ་མེ། ཡ་ནི་ལ་ཨོཾ་ཧང་དང་ཐ་ཁྲོས་མ་ཉམས་ལེན་པ་པ་གི་གཙོ་བོ་ནི་ཨོཾ་གཙོ་བོ་རང་ཐ་བཙུན་བློན་པོ་ཏེ་དྲག་ཤོས་དང་གནས་པ་ཐམས་ཅད་རང་ག་ཇང་ག་ལོ་ཀའི་ཨ་ནི་ཇང་ཏེན་ཧང་སེ་བ་ཁེ་པོ་བཅུད་བསྡུས་ནི་ནད་ཏེན་ག་གོ་ལེ་རེ་བ་ཨ་ནི་ཕུལ་ཐ་བ་ཅ་ནི་ཨོ་ཐ་ཨ་དེ་ཀེ་ནི་ཚེ་ག་ལུ་རྟག་པ་བརྟན་པ་ཧང་རང་མན་ཅ། ནི་ཐི་ནོང་ཤི་དུ་མོ་ནམ་ནི་ཤི་དུ་མོ་མ་ཤི་ནི་བུ་གད་པུ་རི་ལེ་ཡ་ལུ་གི་ལ་ཐི་ནོང་ངམ་ཆེ། ཨོ་ཐ་དེ་ཀེ་ཨོཾ་ནི་ཚིག་བདུན་གསོལ་འདེབས་ཀ་ཁྲིད་ལུང་ལུ་མྱོང་ཆུ་མ། ཕབ་དང་ཕམ་དང་ཨོ་ཐ་ལུ་ཇི་ནས་པ་ཀ་བིན་ཆུ་མ། ཨོཾ་ཡུ་ཅོད་པེ་ཀ་ན་ཏིན་འགོ་ཚུགས་པེ་ཁེ་ལེ་ཨ་ནི་པེ་གི་ལ། ནི་ཨོ་ཐ་པུས་ཀེན་ཨ་ནི་ཇི་གི་ཁྲིད་ལུང་ལུ་ནས་པ་ཀ་ཕིན་ཆུ་མ། ཨོ་ཐ་ཨ་དེ་ཀེ་ཨོཾ་སིང་མ་པ་མ་ཡིག་ཆུ་ན་མ་ཇི། ནི་ཧང་དང་ཧང་དང་ཁྲིད་ལུང་ལུ་ཕིན་ཆུ་མ། ཨོཾ་རེ་ནི་ལ་ཕྱི་ནང་ཉིག་ཙི་རང་ག་ཉམས་ལེན་ཁེ་པོ་ཕི། ནི་མ་རེ་ནི་བུ་རང་ཕྱི་གི་འབྲེལ་བ་ཁེ་པོ་ཇི་པེ་ཨོ་ཐ་པ་མནོ་བསམ་དེ་ད་ཟ་རེ་བཏང་ནི་ནི་གུ་རུ་རིན་པོ་ཆེ་ག་གསོལ་བ་བཏབ་ནི་གུ་རུ་རིན་པོ་ཆེ་སྒྲུབ་ཅོ་ཨ་ནི་པེ་གི་ལ། ཨོ་ཐ་གི་ལ། ནི་ཨོཾ་བསླབ་བྱ་པུས་ཀེན་ཐུར་ཨ་ནི་ཁྲོས་མ་ཉམས་ལེན་པ་པ་ཀ་ཡིག་ནི་ལ། ནི་ཁྲོས་མ་ཉམས་ལེན་པ་པ། ཐིང་ཕུ་ག་ཨོཾ་ཐ་ཇ་ག་ཐ་ཐིང་ཕུ་ག་ཁྲོས་མ་ཚོགས་ཁང་ཁེ་པོ་ལུ་ཨོཾ་བར་ཆད་པུས་ཀེན་ཐུར་ཤོ་ནི། ནི་མ་བ་རི་བ་ནི་མ་བ་རི་བ་གི་ཨའི་བ་འཛོམས་འཛོམས་མ་ཨ་ནི་ཆོ་ལེ་ཐུར་མ་རེ་ཤི། ཨོ་ཐ་དེ་གེ་ཇང་ག་སེམས་ཁྲལ་ཆི་ལུ་ཧང་ལ་ཡ་ཨ་ནི་ལ། འཛོམས་ས་མ་བ་གི་ནི་ཨོམ་འཛོམས་ས་ལུ་མ་བ་ལ་ནི་ངམ་ཐུར་ཚོགས་འཁོར་བསྐོར་བའི་མ་བདེ་བ། ངམ་ཉིག་ཙིང་ཚོགས་འཁོར་བསྐོར་བའི་མ་བདེ་བ། ནི་ཨོམ་ཤ་མ་ཐུར་གེ་ནོ་ནི་མ་བདེ་བ་མ་བདེ་བ་ཨན་ཐ་ནི་ཧེ་བིཊ་རི་ནི་ལང་ཤོར་དེ་ནི་མ་གེ་ན་དེ་ལས་མ་ན་མ་དེ་རིན་ཐ་དུ་ཨ་ནི་སེམས་ཁྲལ་ཐུར་བུ་ལ། ནི་ནའི་པ་ཏ་ནི་ཨོམ་ཁྲོས་མ་ཕི་ནི་ལ་ཁེབ་སང་ལུ་ཐེར་བ་རེ། ཇང་ག་ཁེབ་སང་ལ་ནི་ཨའི་རང་བཞིན་ནི་ཉིག་ཙིང་ག་རང་ཅག་ཁྲོས་མ་འདིར་གེ་ན་ཕི་བ་གི། རང་ག་ཁེབ་སང་ཧང་ཅ་ཡ་ནི་ལ་ནི་ཚེ་འདི་ཕྱི་ཉིག་ཙིང་ག་ཕན་མ་ག་ཚོགས་བསགས་སྒྲིབ་སྦྱང་ག་ནན་ཏན་ག་ཕན་མེ། གཞན་ག་ཕང་ཧང་ཕན་མེ་ནི་ལ་ནན་ནའི་པ་ཀ་རྩ་བའི་བླ་མ་ཇང་གི་ནི་ལ་ཁྲོས་མ་ཉམས་ལེན་པ་པ་ག་ཡི་ཅ་ནམ་ཅང་། ཇང་ག་ཕན་མེ། ཇང་ག་ཧང་ཕན་མེ་ཡ་ནི་ལ། ཇང་ནི་ཇང་ག་ལེ་གན་ཁེ་པོ་བླ་མ་གི་ལ། སྤྱིར་སངས་རྒྱས་ཀ་བསྟན་པ་ཨོ་ཐ་ནང་ཁེ་པོ་འབྲུག་རྒྱལ་ཁབ་ཀ་ནང་ཀ་ཆོས་ཨོ་ཐ་ཀ་ནང་ཁེ་པོ་རྙིང་མ་ག་བསྟན་པ་ཁེ་པོ་ད་སོ་ཐུ་རུ་ནི་གྲྭ་ཚང་ཕྱི་ལུ་བཙུགས་པའི་མར་ནི་བུ་རྙིང་མ་ག་བསྟན་པ་ཁེ་པོ་ནི་ཁྲོས་མ་ཉམས་ལེན་པ་ལོ་ཀེ་ཨ་ནི་ཉམས་པའི་མ་བི་བ་ཨ་ནི་ད་སོ་ཁྲོས་མ་ལོ་ཀེ་ཨ་ནི་དར་བེ་ག་ཨ་ནི་ཇང་སྨོན་ལམ་འོ་ཉིན་བཏབ་ཅ། ནི་ནའི་པ་ཀི་ནི་འདིར་ཀེ་ན་ནི་ཕི་ལེ་ག་གང་ཀ་ནི་རྙིང་མ་ག་བསྟན་པ་ག་འབྲུག་རྒྱལ་ཁབ་ག་གུ་རུ་རིན་པོ་ཆེ་ག་བསྟན་པ་ག་ཞབས་ཏོག་ཞུ་ལེ་ག་ཇང་ཞུ་བ་པོ་ཞུ་བ་ཇང་ཞུ་བ་ག་ནི་གྲུབ་འབྲས་ལེགས་པོ་ཤོང་ལ་ཨ་ནི་ཡིག་པའི་གི་ལ་ཨོ་ཐ་ཨ་དེ་ཀེ་ནི་ནའི་པ་ནི་ཧང་ཡ་སེམས་ཁྲལ་ཐུར་པོ་ཨུན་ལ་ཚོགས་ཁང་མ་བ་གི་ནི་ཧང་ཡ་ད་སོ་ཐུར་འཛོམས་འཛོམས་མ་ཨ་ས་མ་བ་གི་ནི་ཨོ་ཐ་རིན་ལ་ཨ་ནི་སེམས་ཁྲལ་དེ་ནི་བུ་རང་ནའི་པ་སེམས་མ་འགྱུར་བ་ཨ་ནི་ནི་བར་བར་དུ་ཐ་དྲག་ཤོས་ནོར་བུ་རྒྱལ་མཚན་ཁྲི་འཛིན་རོགས་གི་ལ་ནི་ཁྲོས་མ་ཚོགས་ཆེན་ག་ཁྲི་འཛིན་བླ་མ་མ་ཧཱ་ཀ་ལ་གི་ལ་རོགས་ཉིག་ཙིང་ག་བུ་ད་ས་རེ་ཡིག་ཐ་བ་ཅ་ནི་བར་བར་བ་ཏོ་རང་ནི་ཡེང་མ་ཆོ་ཨ་ནི་ཨ་ཧ་ཡོ་ལ་ས་ཐུར་ཞུ་ལེ་གང་ཅ་ཁོ་ཨོམ། ཐ་བློན་པོ་བ་དང་དྲག་ཤོས་བ་དང་བློན་ཆེན་བ་དང་ཐམས་ཅད་རང་གི་སྐྱིད་སྡུག་ཨོམ་ནང་མེ་པུ་སྐིན་ནང་མེ་པུ་སྐིན་ཨ་ནི་ཁ་ནང་གི་ཤོ་ལེ་པུ་སྐིན་ཤོ་ལེ་པུ་སྐིན་ཤོ་ལེ་ཤུ་མ་བ་ཨ་ནི་ད་སོ་ནི་ཤུག་པ་ཅ་ཨོམ་གི་ཏེ་ཏེ་ཤོ་དུ་མོ། ནི་ཨོ་ཐ་ཁེ་པོ་བློན་པོ་བ་རང་གི་ཉི་བུ་དྲག་ཤོས་བ་རང་གི་ཉི་བུ་ཐི་ནོ་ཐ་ཤུ་ཁན་རང་བ་གི་ཉི་བུ་ཐ་མ་ཤུ་ཁན་གི་ཉི་བུ་ཇ་ཨོ་ཐ་མེ་སེ་ཇི་ཁེ་པོ་ན་ཐ་དུ། ནི་ད་སོ་ཐུགས་བསམ་ཐེབས་ཨ་ནི་གཞན་ནི་ཆ་རོགས་ཐུར་མཛད་གནང་ནི་ལ་གནམ་མེད་ས་མེད་ཇང་ག་སྒེར་ག་བུ་ལྷག་པ་འབྲུག་རྒྱལ་ཁབ་ཀ་ཕན་ཆ་འབྲུག་རྒྱལ་ཁབ་ཀ་ཧང་ཏེ་ཨ་ནི་ཕན་ཆ་ཡ་ཨ་ནི་ལ་ནའི་པ་ཐམས་ཅད་རང་གི་ཆོས་འདིར་ཀེ་ཨ་ནི་ཆོས་ཆོས་ལ་ཨ་ཧ་ནང་པ་སངས་རྒྱས་ཀ་ཆོས་ཁེ་པོ་ན་ཤི་ཙུང་ཐ་ལེ་རེ་བེ། ནི་ཨོ་ཐ་མ་ཏོ་དགེ་སློང་ནུབ་ཁན་ཀ་ལུ་ལ་སྒོམ་ཆེན་ནུབ་ཁན་ཀ་ལུ་ལ་མང་གི་བ་ཡེ་ཤུ་ནུབ་ཁན་ཤུ་མང་པོ་ལ་ཐོན་ན་མང་ཆེ། ཨོམ་ཨོ་ནི་ན་ཐང་ཐུང་གི་གོད་པ་ཏེ་མུ་སུལ་མན་ཏེ་རི་ཁན་ཏེ་བུ་ལ་དང་། ནི་ཨོ་ཐ་ཨ་དེ་ཀེ་ནི་ཨའི་ཏེ་འབྲུག་པ་ག་ཡོད་ན་མེད་ན་ཁེ་པོ་རི་ལི་ཇན་ཁེ་པོ་ལ་ནང་པ་སངས་རྒྱས་པ་གི་ལ་ནང་པ་སངས་རྒྱས་པ་ཨི་བི་གི་བཙུགས་མེ་ཁེ་ལེ་ཨ་ནི་ལ། དགེ་སློང་ཨ་ནེ་མོ་བ་གི་བཙུགས་མེ་ཁེ་ལེ། ནི་མི་ནག་པ་བ་གི་སྦྱིན་བདག་ལེ་ཁེ་ལེ། ནི་དགེ་སློང་ཨ་ནེ་མོ་ནུབ་ཁན་ལུ་ཀོན་སྔེ་ལ་ཁེ་ལོ་ངམ་ཆེ། ཨོ་ཐ་ཨ་དེ་ཀེ་ཨོམ་ཁྲོས་མ་ཉམས་ལེན་པ་ཁེ་པོ་ལེགས་པོ་ཐུར་དར་ཐ་ནི་ལ་འབྲུག་ཆོས་ལྡན་རྒྱལ་ཁབ་ཀ་ཆོས་ཁེ་པོ་ཐུར་མ་ཉམས་པ་ནི་ཆོས་ལེ་ལ། ཨོ་ཐ་ཁེ་པོ་བློན་པོ་བ་དང་དྲག་ཤོས་བ་ཨ་ནི་ཐ་ཞུ་ཁན་བ་དང་མ་ཞུ་ཁན་བ་ཁེ་པོ་ཉན་སེང་ཏུ་ཨ་ནི་ནའི་པ་ཁེ་པོ་བ་ཟ་རེ་ཨོ་ཉན་བློན་པོ་ན་ཐ་ལི་ག་དོན་ཐ་ཇིབ་རོགས་ཏེ་བ་ག་ཞུ་ལེ་ཡ་མིན་ཅ་ཐིང་ཕུ་ག་ཁྲོས་མ་ཚོགས་ཁང་ཁེ་པོ་ཅོད་པེ་ག་ཁེ་པོ་གནམ་མེད་ས་མེད་ནི་བར་བར་ཏོ་མི་ཉི་འུ་ལ་ཞབས་ཀ་ཀུན་འདུས་ག་ཐུར་ཅར་ནི་ཀི་དུ་ཐུར་ཞུ་ལེ་ཀི་ས་ནི་མི་ལ་ཨོམ་ཞབས་ཀི་ཨོ་མ་ས་ཀུན་གནམ་མེད་ས་མེད་ཨོ་མ་ཨོམ་ཐུར་ཆོ་ཁན་བོ་ཇང་ག་ཐེ་རི་བ་རི་དཀོན་མཆོག་གསུམ་ག་ཚིང་ཚིང་རང་ཐ་ཞབས་ཉིག་ཚིང་ག་བཀའ་དྲིན་གི་ལ་གནམ་མེད་ས་མེད་ཐུགས་རྗེ་ཆི་ལུ་གནང་ཅ་ཇང་ཏིང་ག་སྒེར་ག་ས་བུ་ཀུན་ནི་ཕའི་ཕི་ལེ་ག་བུ་ཨོ་ཉིན་ཚོད་ར་ཨ་ཉིན་ནང་ནི་ག་རི་ཏེ་བུ་ནང་ནི་གནམ་མེད་ས་མེད་གནང་ཅ་ཨོ་ཐ་ཏེ་ཀེ་ཨོམ་ཆང་དུ་ཞུ་ལེ་དེ་ལེ་ག་ག་བུ་འདོད་པ་ཆི་དང་ཟག་པ་ཞུ་ལེ་རེ་བུ་མ་ལ། ནི་ཐེ་ལེ་ཨོ་ཐ་དེ་ཀེ་ནི་ཧང་དང་དེ་ནི་བུ་གཞུང་ག་ད་ནི་ཞུན་ཐ་བ་ཅ་ཤ་མ་མྱོང་པའི་ཐབས་སེ་རང་ཨ་ལམ་ཨ་ལེ་དེ་ཧང་དང་མྱོང་དུ་མེ་མོ་ཡ་ཨ་ནི་རང་མི་བ་ཅ་ནི་མྱོང་ཆུམ་དེ་ཀེ་ཨ་གི་ཚོགས་ཁང་དུ་རྡོ་བཟོ་རང་ཕི་ལེ་ནི་ཚོགས་ཁང་དུ་ཨ་བ་གི་ལོག་ནི་འཛོམས་ནི་གོ་པ་པུས་ཀེན་གོ་པ་གི་ལྷག་པ་ནི་ཁྲོས་མ་ཉམས་ལེན་ནི་ཁེ་པོ་འདིར་ཀེ་ན་ནི་ཕི་ལེ་ཨ་ནི་ཕི་ལ། ཏེ།